ང་ཡི་ཞིང་སོགས་བགྱིས་པའི་ཐོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་མུ་མཐུད་བྱས་ན་འགྲོ་47་ཟེར་ཏེ། ཁ་སང་ད་ལམ་གཙོ་གསུམ་གྱི་ནང་ནས་བྱང་ཆུབ་ཀྱི་སེམས་བཤད་པའི་སྐབས་དེ་རེད། བྱང་ཆུབ་ཀྱི་སེམས་ད་ལམ་གཙོའི་ནང་རྩ་བའི་ཚིག་གིས་ཟིན་པ་དེ་འགྲེལ་བཤད་བརྒྱབ། འགྲེལ་བཤད་དགོས་པའི་འགྲེལ་བཤད་བརྒྱབ། ཤེས་ཕྱིན་པ་རེད། ད་འདིའི་ནང་གསེས་ལ་ཡང་རྩ་བའི་ཚིག་ནང་ལོགས་ལ་ཡང་འོ་དེ་ཞིག་ཐག་ཆོད་ཁག་པོ་དང་གོ་ཁག་པོ་ཅིག་ང་དེ་འདྲས་ཀྱི་ཚིག་ཅིག་ནི་ཅིག་ཞུ་འདོད་ཅིག་ད་དེ་ལ་ཡང་ད་ནི་གོ་སྒྲོལ་ཟིན་དང་ཟེར་ནོ་དེ་འདྲས་གོ་སྒྲོལ་ཞིག་ཡོད་རེད། ད་ཁ་སང་ང་བཤད་ཚར་བ་དེ་ལྡོག་པ་དེ་དེ་ལ་ནི་ང་བཤད་ཚར་བ་རེད། ད་ད་ལྟ་ད་ནི་མུ་མེད་པའི་སྒོ་ནས། མཐའ་མེད་པ་དང་མུ་མེད་པ་ལ་དེ་ཁ་སང་འཁོར་བ་ལ་ཡང་ཐོག་མའི་མཐའ་ཡོད་དང་མེད་སྐོར་ལ་ཡང་བརྗོད་མི་ཤེས། བྱས་ཙང་འོ་ན་ནང་པ་སངས་རྒྱས་པའི་ཆོས་ཀྱི་གསུང་ནས་གསུངས་བཞག་པ་དེ་ལ་ཡང་གསལ་པོ་ཅིག་གསུངས་བཞག་པ་དེ་ལ་ཡང་འཁོར་བ་ལ་ཡང་ཐོག་མ་མེད་བ། ཡང་ཐོག་མའི་མཐའ་མེད་པ་དེ་ད་གཅིག་མཚུངས་བྱས་གསལ་པོ་ཅིག་གསུངས་ཡོད་རེད། ད་ཐ་མའི་མཐའ་ཡོད་དང་མེད་ལ་ཡང་དེ་ལ་ཡང་ཁ་ཤས་ཀྱིས་འཁོར་བ་ལ་ཐ་མའི་མཐའ་ཡོད་རེད་གསུང་གི་ཡོད་རེད། ཁ་ཤས་ཀྱིས་འཁོར་བ་ལ་ཐ་མའི་མཐའ་ཡོད་མ་རེད་གསུང་གི་ཡོད་རེད། ད་འཁོར་བ་ལ་ཐ་མའི་མཐའ་ཡོད་རེད་གསུང་མཁན་དེ་འདི་གིས་སེམས་ཅན་སངས་རྒྱས་ཡོད་རེད། ཉོན་མོངས་སྤང་ཡ་ཡོད་རེད། དེ་ལ་བསམ་བློ་བཏང་བྱས་དེ་ལ་དགོངས་པ་བཞེས་བྱས། འཁོར་བ་ལ་ཐ་མའི་མཐའ་ཡོད་རེད། འཁོར་བའི་རྒྱུ་བདག་འཛིན་འདི་ལ་ཡང་ཟད་ཡ་ཡོད་ན་འཁོར་བ་རྫོགས་ཡ་ཡོད་པ་ཞིག་དགོས་རེད། བྱས་ན་འཁོར་བ་ལ་ཡང་ཐ་མའི་མཐའ་འདི་དགོས་རེད། བྱས་ན་དགོས་རེད་ལབ་བྱས། ད་ཁ་ཤས་ཅིག་གིས་འཁོར་བ་ལ་ཐ་མའི་མཐའ་མེད་གསུངས་ཡོད། བྱས་ན་འཁོར་བ་ལ་ཐ་མའི་མཐའ་མེད་གསུང་ཡ་དེ་དགོངས་པ་བཞེས་སྟངས་ཀྱི་ཐོག་ནས་བསམ་བློ་གཉིས་བཏང་ཡ་ཡོད་རེད། གཅིག་ལ། ཁོའི་སེམས་ཅན་འདི་དེ་དུས་རྫོགས་ཀྱི་རེད་ལ་དེ་དུས་ངེས་བཟུང་ཅིག་བཞག་ཡ་མེད་ཙང་ཐ་མའི་མཐའ་མེད་གསུངས་གཅིག་བྱས་ཙང་གཅིག་ལ་ཡ་སེམས་ཅན་གྱི་གྲངས་འདི་ཚད་མེད་པ་ཡིན་ཙང་། ད་སེམས་ཅན་ལ་ཡ་གྲངས་ཀ་འདི་གས་ཙམ་ཡོད་རེད། གྲངས་ཀ་འདི་གས་ཙམ་ཡོད་མ་རེད་ལ། དཔེར་ན་གྲངས་ཀ་100་ཐམ་པ་ཡོད་རེད་ལབ་པ་ཡིན་ན། ད་གྲངས་ཀ་100་ནས་ནི་གཅིག་སངས་རྒྱས་ན་སེམས་ཅན་ཉུང་འགྲོ་བ། གཅིག་སངས་རྒྱས་ན་སེམས་ཅན་ཉུང་འགྲོ། གཉིས་སངས་རྒྱས་ན་སེམས་ཅན་ཉུང་འགྲོ་རེད། ཞེས་སེམས་ཅན་དེ་མར་བྲི་འགྲོ་བ་བྱས། སེམས་ཅན་མར་རྫོགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་ཁོ་ཚད་མེད། གྲངས་ཀ་གཞལ་དུ་མེད། གྲངས་ཀ་བརྩི་ཐུབ་ཡ་མེད་པ་ཅིག་ཡིན་ཙང་། ཨ་ནི་དེ་ནས་སེམས་ཅན་རྫོགས་རེད། དེ་ནས་སེམས་ཅན་རྫོགས་མ་རེད་ལབ་ཡ་ཅིག་ལ་ཁག་པོ་ཡོད་ཙང་། དེ་ལ་དགོངས་པ་བཞེས་བྱས་འཁོར་བ་ལ་ཐ་མའི་མཐའ་མེད་གསུངས་ཡོད་ཅིག་རེད། བྱས་ཙང་ད་བྱས་ཙང་ཐ་མའི་མཐའ་ཡོད་དམ་མེད་ཁ་སང་ང་ཚོ་ཁོ་རང་ཚོ་གཅིག་གིས་ཁོ་མི་གང་ཟག་བྱེ་བྲག་པ་ལ་ཡང་ཐ་མའི་མཐའ་ཡོད་རེད། བྱས་ཙང་ད་བྱེ་བྲག་ལ་ཡོད་ན་སྤྱི་ལ་ཡོད་དགོས་པ་རེད། གཅིག་མཚུངས་བྱེད་དུས་འཁོར་བ་ལ་ཐ་མའི་མཐའ་ཡོད་པ་ཅིག་ངོ་ཤེས་ཤིག་ཡིན་གྱི་ཡོད་རེད། འཁོར་བ་ལ་ཐ་མའི་མཐའ་ཡོད་རེད། འཁོར་བ་ལ་ཐ་མའི་མཐའ་ཡོད་རེད་དེ། ཡང་འཁོར་བ་དེ་དུས་རྫོགས་པ་རེད། འཁོར་བ་དེ་དུས་སྟོང་པ་རེད་ལབ་ཡ་གི་དུས་ཅིག་ཡོད་རེད་པས་ན། འདི་ལབ་ཁག་པོ་ཞིག་བྱུང་བ། ད་འདི་མཐའ་ཆོད་པོ་རེད། བྱས་ཙང་འདི་འདུག་བཞག་ཤེས་པ། ད་ང་ཚོ་དེ་རིང་འཁོར་བ་ལ་ཐོག་མའི་མཐའ། ཐོག་མ་འདི་ནས་བྱུང་རེད་ལབ་ཡ་ཅིག་ཡོད་དམ། འདི་སྐོར་ལ་ཡ་ད་ཞུས་ན། སྔོན་ལ་ཡ་འདི་ཅིག་དབྱེ་བ་ཕྱེ་དགོས་ཡོད་རེད། མི་ལ་ཐོག་མ་ཡོད་པ་དང་སེམས་ཅན་ལ་ཐོག་མ་ཡོད་པ་གཉིས་དེ་དབྱེ་བ་ཕྱེ་དགོས་ཡོད་རེད། མི་ལ་ཐོག་མ་ཡོད་རེད། དུད་འགྲོ་ལ་ཐོག་མ་ཡོད་རེད། རེད་བ། ཨ་ནི་དེ་ནི་འཛམ་བུ་གླིང་འདིའི་ནང་སྐྱེས་བཞག་པའི་མི་ཡིན་ན་ཐོག་མ་དེ་ནས་བྱུང་ལབ་ཡ་ཡོད་རེད། ཨ་ནི་དུད་འགྲོ་ལ་ཆ་བཞག་པ་ཡིན་ནའི་གཅིག་རི་དྭགས་དེ་ཚོ་ཡིན་ན་ཐོག་མ་དེ་ནས་བྱུང་ལབ་ཡ་ཡོད་རེད། དེ་སྒེར་སོ་སོའི་བྱེ་བྲག་སོ་སོ་ཕར་བཀར་ན་ཁུངས་མ་ཡོད་པ་བྱས། ད་སྤྱི་ཡོངས་ཐོག་ནས་བསམ་བློ་བཏང་ཡོང་དུས་ཁུངས་མ་མེད། ད་འདི་གཉིས་དབྱེ་བ་ཕྱེ་བ། ད་འདི་དགོངས་པ་ག་པར་བཞེས་ཀྱི་ཡོད་རེད་ལབ་ན། མི་ལ་སྐྱེས་པ་དེ་མིའི་སྐྱེ་བ་དེ་ཐོག་མར་ཆགས་རེད་བ། མི་ལ་ཐོག་མར་ཡོད་པ་དེ་མི་ཆུང་མ་ཆགས་རེད་དེ། དེ་འདྲའི་ཆགས་མཁན་གྱི་མི་དེ་ཡོང་ས་ཡོང་ཁུངས་ག་པར་རེད་དེ་ཡར་རྩད་གཅོད་བྱེད་དགོས། དེ་ནས་དེའི་མཚམས་ནས་ཕར། མི་དེ་ཐོག་མར་སྐྱེས་པ་རེད། མི་དེ་ཐོག་མར་སྐྱེས་པ་ནང་བཞིན་མི་དེའི་རྒྱུད་ཀྱི་སེམས་དེ། མི་དེ་ཐོག་མར་བྱུང་བ་དང་མཉམ་དུ་ཐོག་མར་བྱུང་ལབ་ན། ད་ག་རེ་དཀའ་ངལ་བྱུང་ཡོད་ན་ང་ཚོ་རྒྱུ་དང་འབྲས་བུའི་སྐད་ཆ་བཤད་དུས་དེའི་ཐོག་ནས་དཀའ་ངལ་བྱུང་ཡོད། མིའི་སེམས་དེ་མི་དེ་སྐྱེ་བ་དང་དེ་དུས་མིའི་སེམས་དེ་ཐོག་མར་བྱུང་ལབ་པ་ཡིན་ན། ད་མ་གའི་རྒྱུན་དེ་ཡར་ཡར་དེད་འགྲོ་ཡོང་དུས་ཡི་གེ་ཨ་མའི་ཁོག་པ་ནང་ཡར་མངལ་ཆགས་པ་རེད། ད་དེའི་མཚམས་དེ་ནས་དེ་འདྲའི་མིའི་སེམས་དེ་གི་རྒྱུ་དེ་ག་རེ་རེད་དོ། དེ་ཞིབ་འཇུག་བྱེད་པའི་ཐོག་ནས་ཐག་ཆོད་ཡོད་དོ། ད་ཨ་མའི་ཁོག་པ་ལ་ཡ་ཐོག་མར་ཕྲུ་གུ་མངལ་ཆགས་ག་ལ་མ་དེ་ད་དེ་ནས་མངལ་ཆགས་ཡོང་དུས་ང་ཚོའི་ཤ་ཉ་ལ་ཉེ་དུ་དོ་དགོང་ཆེན་མང་པོ་ཡོད་མ་རེད་བ། དེ་ནང་ལ་ཡ་རྣམ་ཤེས་དེ་ཞུགས་པ་བྱེད། ད་རྣམ་ཤེས་དེ་ཞུགས་ཡོང་དུས་དེ་འདྲའི་རྣམ་ཤེས་དེ་རྒྱུ་ག་རེ་རེད། འདི་རྩད་གཅོད་བྱེད་དགོས། དེ་དུས་ཕ་མ་གཉིས་ཀྱི་ལུས་པོ་དེ་དེ་འདྲའི་རྣམ་ཤེས་དེ་རྒྱུ་ཡིན་སྲིད་ཀྱི་མ་རེད། ཨ་ནི་ཁོ་རིགས་པ་མང་པོ་ཞིག་བསམ་གྱི་ཡོད་རེད། རྒྱུ་ཡིན་སྲིད་ཀྱི་མ་རེད། ཨ་ནི་རྒྱུ་མཚན་མང་པོ་ཞིག་བསམ་གྱི་ཡོད། ཕ་མའི་གི་དབུགས་དེ། དེ་དབུགས་དེ་རྒྱུ་ཡིན་སྲིད། དབུགས་དེ་སེམས་དེ་རྒྱུ་ཡིན་སྲིད། ཡང་དེ་རྒྱུ་མཚན་མང་པོ་ཞིག་རྒྱུ་ཡིན་སྲིད་མ་གང་ཡིན་ཟེར་ན་རྒྱུ་མཚན་མང་པོ་ཞིག་གང་ལྟར་ཡང་སྙིང་མཐར་གཏུགས་ན་གཟུགས་གཅིག་གི་སེམས་ཀྱི་རྒྱུ་ཡོང་གི་མ་རེད། བ། གཟུགས་བེམ་པོ། ང་ཚོ་རྡུལ་ཚོན་དུ་གྲུབ་པ། བ། ཨེ་ཊམ་ལབ་པ་རེད། པར་ཊི་ཀལ་ལབ་པ་དེ་འདྲའི་གཅིག་ནས་གྲུབ་པའི་གཟུགས་དེ། ཨ་ནི་སེམས་ཀྱི་རྒྱུ་ཡིན་སྲིད་ཀྱི་མ་རེད། ད་འདི་ལ་རིགས་པ་མང་པོ་བཏང་བྱས་སེམས་ཀྱི་རྒྱུ་མ་ཡིན་པའི་རྒྱུ་མཚན་མང་པོ་བཤད་བྱས་གང་ལྟར་ཡང་སྙིང་འདི་གཟུགས་དང་སེམས་གཉིས་ཀྱི་ཁོ་རང་གི་ཡོང་རྩ་གཙོ་བོ་གི་རྒྱུ་འདི་ཁ་ཁ་ཡིན་པ་ཞིག་གྲུབ། འདི་ཁ་ཁ་ཡིན་པ་ཞིག་གྲུབ་ཡོང་དུས། ཕ་མའི་ཁོག་པ་ནང་ལ་ཐོག་མར་ཕྲུ་གུ་ཆགས་པའི་གི་ཕྲུ་གུ་འདི་དེ་དུས་ཤ་རྡོག་རྡོག་བྱས་ཡོད་རེད། ཡིན་ནའི་དེ་དུས་སེམས་འདི་དེ་འདྲའི་ཤ་རྡོག་རྡོག་འདིའི་སེམས་འདི་གི་རྒྱུ་མ་རེད། ཕ་མའི་གི་གཟུགས་པོ་གཉིས་འདི་སེམས་འདི་གི་རྒྱུ་མ་རེད། ཕ་མའི་གི་ལུས་སེམས་གཉིས་ཀ་ཕ་མའི་གི་ལུས་དང་སེམས་གཉིས་ཀ་གང་ལྟར་ཡང་ཡིན་ཕྲུ་གུ་འདི་གི་སེམས་འདི་རྒྱུ་མ་རེད། བ། གང་ཡིན་ཟེར་ན། ཕ་མ་རིག་པ་ཡག་ཉེས་ལ་བརྟེན་ནས་ཕྲུ་གུ་རིག་པ་ཡག་ཉེས་ཡོང་བའི་ཁྱད་པར་མི་འདུག་ཕ་མ་སྤྱང་པོ་ཞིག་དེ་རེད། སེམས་འདི་ཕ་མས་ཕྲུ་གུ་གི་སེམས་ཀྱི་རྒྱུན་འདི་ཕ་མ་ཡིན་ན་ཕ་མ་སྤྱང་པོ་ཞེ་པོ་ཅིག་ཡིན་ན་ཕྲུ་གུ་སྤྱང་པོ་ཞེ་པོ་ཅིག་རེད། ཕ་མ་དྲན་པ་བརྟན་པོ་ཞེ་པོ་ཅིག་ཡིན་ན་ཕྲུ་གུ་དྲན་པ་བརྟན་པོ་ཞེ་པོ་ཡིན་དགོས། འདི་ཁྱད་པར་མི་འདུག་ད་ལྟ་ཕ་མ་སྤྱང་པོ་ཡིན་དེ་ངས་ཕྲུ་གུ་དྲན་པ་བརྟན་པོ་མེད་པ་རེད་ཡོང་། ཡང་ན་ཕྲུ་གུ་སྤྱང་པོ་ཞེ་པོ་བྱས་ཕྲུ་གུ་རིག་པ་བཟང་པོ་ཞེ་པོ་བྱས་ཡང་ཕ་མ་རིག་པ་ཞེ་དྲག་མེད། འོ་དེ་འདྲའི་ཡོང་གི་འདུག་ཡོང་འདི་ཡོང་བའི་རྒྱུ་མཚན་ལྟ་ཡོང་དུས་ད་ལྟའི་ཕ་མའི་གི་ལུས་སེམས་གཉིས་ཀ་ཕྲུ་གུ་འདིའི་སེམས་ཀྱི་རྒྱུ་འདི་མ་རེད། ད་ཁོ་རང་མཉམ་དུ་ཡོད་པའི་གི་ཤ་རྡོག་རྡོག་འདི་ཡང་སེམས་ཀྱི་རྒྱུ་འདི་མ་རེད། སེམས་ཀྱི་རྒྱུ་འདི་ཡིན་གཅིག་མིན་གཅིག་སེམས་ཅིག་ཡིན་དགོས་ཀྱི་འདུག་ལབ་ན་ད་འདི་ང་ཤུགས་ཆེན་པོ་ཞིག་ང་གི་ནང་སངས་རྒྱས་གཞུང་ནས་ནན་ཏན་བྱས་ནས་གསུངས་བསྡད་འདི་རེད་བ། སེམས་ཀྱི་རྒྱུ་འདི་ཨ་ནི་ཡིན་གཅིག་མིན་གཅིག་སེམས་ཅིག་ཡིན་དགོས་ཀྱི་འདུག་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མི་བྱེད། འདི་དཔལ་ལྡན་ཟླ་བ་གྲགས་པའི་ཚད་མ་རྣམ་འགྲེལ་ནང་དུ་གསུངས་བཞག་ཡོད། རྣམ་པར་ཤེས་པ་མ་ཡིན་མཁན་གཅིག་གི་རྣམ་པར་ཤེས་པ་ནི་ཉེར་ལེན་གཅིག་མ་རྒྱུ་གཅིག་མ་ཉེར་ལེན་གྱི་རྒྱུ་གཅིག་མ་རེད་གསུངས་བཞག་འོ་ད་འདི་གའི་འདི་བསམ་བློ་བཏང་བྱས། ད་དེང་སང་ང་རང་ཚོ་ལ་ཡ་གང་ལྟར་ཡང་ནི་ང་ཚོ་ཚན་རིག་དང་འབྲེལ་བ་མ་བྱུང་བར་དུ། སྐད་ཆ་འདི་ཁོ་རྒྱུ་མཚན་བཤད་ཡོད་པ་བྱས་ཁོ་འདུག་བྱས་ནས་འགྲིག་བསྡད་ཡོད་རེད་བ། ད་ང་ཚོ་ཚན་རིག་དང་འབྲེལ་བ་བྱུང་བའི་རྗེས་ལ་ཡ་ཨ་ནི་ཚན་རིག་པས་གང་ལྟར་སེམས་ལབ་ཡ་དེ་རྡུལ་ཕྲན་དང་འབྲེལ་བ་ཡོད་པ་ཅིག་སེམས་ལབ་ཡ་དེ་ད་ཆ་ང་ཚོ་ཀླད་པའི་རྫས་རེད་ལབ་མཁན་མ་རེད་ལབ་མཁན་རེད་བ། འོ་དེ་འདྲའི་སྐབས་ལ་སླེབས་ཡོང་དུས་ཨ་ནི། གལ་སྲིད་སེམས་དེ་ཀླད་པའི་རྫས་ཡིན་ན་ཨ་ནི་ཁོ་གཟུགས་ཆགས་འགྲོ་བ། ང་ཚོའི་གཟུགས་དང་འབྲེལ་བ་རྩ་བ་ཉིད་ནས་མེད་ཟེར་བ། འོ་འདི་སྐད་ཆ་གསར་པ་ཆགས་ཀྱི། ད་དེང་སང་ང་ཚོ་བསམ་བློ་བཏང་དགོས་ཡ་གསར་པ་ཅིག་དང་སྐད་ཆ་གསར་པ་ཆགས་དགོས་ཡོད་རེད། དེ་ནས་ང་རང་ཚོས་འདི་སྐད་ཆ་གསར་པ་དེ་སླེབས་ཡོང་དུས། ནང་པ་སངས་རྒྱས་པའི་གཞུང་ནས་སེམས་ཀྱི་རྒྱུད་དེ་ལ་ཡིན་གཅིག་མིན་གཅིག་སེམས་ཅིག་དགོས་རེད་ལབ་ཡ་འདི་གཡུག་བཞག་དགོས་ཡ་མི་འདུག་སྡིག་སྦྱོང་བ་འདི་གཙང་མ་ཐག་མ་ཆོད་བར་དུ། ད་སྡིག་སྦྱོང་བ་འདི་གཙང་མ་ཐག་ཆོད་བྱས་གང་ཅི་ཀླད་པའི་རྫས་ད་ག་རང་སེམས་ཡིན་པ་ཡིན་ན། འོ་ད་སེམས་ཀྱི་རྒྱུད་ལ་ཡང་གཟུགས་འདུག་ཡིན་གཅིག་མིན་གཅིག་སེམས་ཀྱི་རྒྱུད་དེ་ལ་སེམས་ཡིན་དགོས་ཀྱི་འདུག་ལ་ཐག་ཆོད་ཞིག་འདུག་གང་ལྟར་ཡང་ཉིད་འདི་ཐག་མ་ཆོད་བར་དུ་དེ་རེད། བྱས་ཙང་ད་དོན་དག life and mind ཁོང་ཚོ་དེ་ཚོགས་འདུ་དེ་ཁོང་ཚོ་གི་ཚེ་དང་སྲོག་ཚོགས་འདུ་དེ་སྤྲོ་འདུག་ཡོད་ལ། འོ་ད་གང་ལྟར་ཡང་ཉིད་གང་ཅི་ནང་པ་སངས་རྒྱས་པའི་གཞུང་ནས་བཤད་བསྡད་དེ་སེམས་ཀྱི་རྒྱུད་དེ་ལ་ཡིན་གཅིག་མིན་གཅིག་སེམས་ཡིན་རེད་ཅེས། རྒྱུ་ལབ་དུས་ཡང་ང་ཚོའི་སབ་སི་ཊེན་ཤལ་ཀོ་སི། རྫས་རྒྱུན་བརྗོད་རོགས། རྫས་རྒྱུན་ལབ་རོགས། ཉེར་ལེན་རྒྱུན་ལབ་རོགས། སབ་སི་ཊེན་ཤལ་ཀོ་སི། དེ་ཡིན་གཅིག་མིན་གཅིག་སེམས་ཡིན་དགོས་རེད། དེ་ཡིན་དུས་ཕ་མའི་ཁོག་པ་ནང་ཆགས་བསྡད་པའི་སྤུ་གུ་དེ་གི་སེམས་ཀྱི་རྒྱུ་དཔེ་ཆ་བྱེད་ག་འགྲོ་དུས། སེམས་རང་གཅིག་ཡིན་དགོས་དུས་ད་དེ་ག་དུས་ཆགས་རེད། དེ་ཐོག་མར་དེ་དུས་ཡིན་པ་ཡིན་ན་ཨ་ནི་དེའི་རྒྱུ་ལྟེ་བ་དེ་ག་རེད། གང་ཅི། རྒྱུ་དང་རྐྱེན་ལ་མ་ལྟོས་པའི་དངོས་པོ་གཅིག་ནང་པ་སངས་རྒྱས་པའི་རྩ་བ་ཉིད་ནས་ཁས་ལེན། དངོས་པོ་ཡིན་ཕྱིན་ཆད་ལ་ཡང་རྒྱུ་དང་རྐྱེན་ལ་བརྟེན་དགོས་པ་དེ་མ་གཏོགས། རྒྱུ་མེད་པ་དང་རྐྱེན་མེད་པའི་ཐོག་ནས་སྐྱེས་བཞག་པའི་དངོས་པོ་གཅིག་དང་འབྲས་བུ་གཅིག་ཁས་ལེན་གྱི་ཡོད་མ་རེད་བ། ཡིན་དུས་སེམས་དེ་ཡང་རྒྱུ་དགོས་ཀྱི་ཡོད་རེད། བྱས་ཙང་ད་དེའི་རྒྱུ་དེ་ག་རེ་རེད་ཟེར་ཞིག་འོ་ད་ཨ་ནི་ནང་པ་སངས་རྒྱས་པའི་གི་འོ་ད་དེ་ཁོའི་རྫས་རྒྱུན་སྔ་མ་ཅིག་དགོས་ཀྱི་འདུག་ལ་འདིའི་ཐོག་ནས་ང་ཚོ་སྐྱེ་བ་སྔ་མ་གྲུབ་ཡོང་གི་རེད་བ། སྐྱེ་བ་སྔ་མ་གྲུབ་ཡས་འདུག་སེ་གྲུབ་ཡོང་གི་རེད་བ། དེ་འདྲ་སྔ་ལ་ཆགས་པ་ཆགས་པའི་སྤུ་གུ་དེ་གི་སེམས་དེ་གི་རྫས་རྒྱུན་སྔ་མ་ཅིག་དགོས་ཀྱི་འདུག་རྫས་རྒྱུན་སྔ་མ་དེ་ག་རེ་རེད། ད་སྐྱེ་བ་སྔ་མའི་གང་ཟག་གི་སེམས་དེ་རེད་ལབ་ཡ་ཆགས་པ། ད་དེ་སྐྱེ་བ་སྔ་མའི་གང་ཟག་གི་སེམས་དེ་ཡིན་ན། ཁོ་ཡང་སྤུ་གུ་ནས་སྐྱེ་བ་སྔ་མའི་གང་ཟག་དེ་ཡང་སྤུ་གུ་ནས་ཅིག་ཡར་འཚར་ལོངས་བྱུང་བ་རེད། ཁོ་མངལ་ཆགས་པའི་གནས་སྐབས་ཀྱི་རྫས་རྒྱུན་དེ་ག་རེ་འདུག་འདུག་ཡར་ཡར་བསྡད་འགྲོ་ཡོང་དུས། ཨ་ནི་འགོ་བཙུགས་ཡ་འདི་རེད་ལབ་ཡ་བལྟས་ཆོག་ཁོ་རང་གི་རྫས་རྒྱུན་འདི་འགོ་བཙུགས་ཡ་འདི་རེད་ལབ་ཡ་ཅིག་བྱས། ཡིན་ན་ཡང་ཁོ་རང་རྫས་རྒྱུན་མང་མ་ཡོང་སྐབས་རེ་མིའི་སྐྱེ་བ་ལེན་གྱི་རེད། སྐབས་རེ་དུད་འགྲོའི་སྐྱེ་བ་ལེན་གྱི་རེད། སྐབས་རེ་ལྷའི་སྐྱེ་བ་ལེན་གྱི་རེད། མིའི་སྐྱེ་བ་ལེན་པའི་སྐབས་ལ་མིའི་སྐྱེ་བ་ཐོག་མ་ཅིག་བཞག་ཡོད་རེད། ལྷའི་སྐྱེ་བ་ལེན་པའི་སྐབས་ལ་ལྷའི་སྐྱེ་བ་ཐོག་མ་ཅིག་བཞག་ཡོད་རེད། དུད་འགྲོའི་སྐྱེ་བ་ལེན་པའི་སྐབས་ལ་དུད་འགྲོའི་སྐྱེ་བ་ཐོག་མ་ཅིག་བཞག་ཡོད་རེད་དེ། དེ་འདྲའི་སྐྱེ་བ་ལེན་མཁན་གྱི་སེམས་འདི་གི་རྫས་རྒྱུན་འདི་ཐོག་མ་ཅིག་བཞག་ཡ་མེད་ཙང་ཐོག་མ་མེད་ལབ་ཡ་དེ། ད་གང་ཟག་སེམས་ཅན་ལ་ཐོག་མ་མེད་ལབ་ཡ་དེ་རྒྱུ་མཚན་དེ་འདྲ་ཞིག་ཡོད་རེད། ད་ཁྱེད་རང་ཚོ་གསལ་པོ་གོ་བའི་ཡིད་ཆེས་ཡོད། ད་ངས་དེ་འདི་ཚང་ངེ་ཚང་ངེ་ཅིག་བཤད་སྟངས་འདྲ་པོ་དེ་ཆགས་སོང་། ད་ཡིན་ནའི་གསལ་པོ་མ་གོ་ན་ཡང་དྲི་བ་དྲིས་ལན་གྱི་ཐོག་ནས་ང་ཚོ་ཁ་གསལ་བཏང་བྱས། ད་བསྐྱར་དུ་ཅིག་ཞུ་གི་འདུག་ནང་པ་སངས་རྒྱས་པའི་སེམས་ཅན་ལ་ཡ་ཐོག་མ་མེད། འོ་དེ་ནས་བཙུགས་རེད་ལབ་ཡ་ཅིག་མེད། མེད་པའི་རྒྱུ་མཚན་གཙོ་བོ་དེ་སེམས་ཀྱི་རྒྱུན་འདི་བཙུགས་འགྲོ་གི་ཡོད། སེམས་ཀྱི་རྒྱུན་འདི་བཙུགས་ཡོང་དུས་སེམས་ཀྱི་རྒྱུན་སེམས་གཅིག་ནས་མར་སེམས་གཅིག་ནས་གཅིག་མར་བྱུང་ཡོང་དགོས་རེད། དཔེར་ན་ད་རེས་ཞོགས་ཀས་ང་རང་ཚོ་ལངས་པ་ནས་ད་ལྟ་བར་དུ་འཚོ་བསྡད་ཡ་དེ་ཁ་ལག་གཅིག་པོ་མ་རེད། ཁོ་སེམས་ཀྱི་རྒྱུན་འདི་མར་ལེན་ད་ལྟ་བར་དུ་སླེབས་ཡོད། འོ་འདི་སླེབས་པ་ནང་བཞིན་བྱས་ནས་སེམས་ཀྱི་རྒྱུན་འདི་འདི་སྔས་མ་ནས་ཡོང་དགོས། ཕེ་སམ་ལོ་སྔས་མ་ནས་ཡོང་དགོས། ལོ་10་སྔོན་ནས་ཡོང་དགོས། ལོ་20་སྔོན་ནས་ཡོང་དགོས། དེ་ནས་མངལ་ནས་ཡོང་དགོས། མངལ་འདི་ཡར་ཅིག་སྐྱེ་བ་སྔ་མ་ཡོང་། སྐྱེ་བ་སྔ་མའི་སྔ་མ། སྐྱེ་བ་སྔ་མའི་སྔ་མ་ལ་ཡོང་དུས། སེམས་ཀྱི་རྒྱུན་འདི་ཐོག་མ་དེ་ནས་བྱུང་བ་ལ་ཅིག་ལབ་ཐུབ་ཡ་ཡོད་མ་རེད། ད་སེམས་ཀྱི་རྒྱུན་འདི་ཐོག་མ་དེ་རེད་ལབ་ཐུབ་ཡ་ཡོད་མ་རེད་གསུངས་བསྡད་དུས་མཉམ་དུ་ཡང་འདི་ཅིག་མཁྱེན་དགོས་རེད། སེམས་ཀྱི་རྒྱུའི་ཉེར་ལེན་གྱི་རྒྱུ་དེ་ནི་སེམས་རང་ཡིན་དགོས། གཙོ་བོ་དེ་རེད། སེམས་ཀྱི་ཉེར་ལེན་གྱི་རྒྱུ་དེ་ནི་སེམས་རང་ཡིན་དགོས། ཡིན་དགོས་དུས། དེའི་རྒྱུན་ཐོག་མ་དེ་ནས་བྱུང་བ་ཞིག་བཤད་ཡོད། བྱས་ཙང་སེམས་ཅན་ལ་ཡང་ཐོག་མ་མེད། ཡིན་ནའི། བྱེ་བྲག་མི་ལ་ཐོག་མ་ཡོད། བྱེ་བྲག་དུད་འགྲོ་ལ་ཐོག་མ་ཡོད། བྱེ་བྲག་རི་དྭགས་ལ་ཐོག་མ་ཡོད། བྱེ་བྲག་ལྷའི་སྐྱེ་བ་ལ་ཐོག་མ་ཡོད། འོ་ད་གིན་དཔེ་ཞུས་པ་ནང་བཞིན་བྱས། མི་གཅིག་ལྷ་ལ་སྐྱེ་བ་ལེན། མི་ལ་སྐྱེ་བ་ལེན། དུད་འགྲོ་ལ་སྐྱེ་བ་ལེན་ཡོང་དུས་ཁོ་མི་ལ་སྐྱེ་བ་ལེན་ཡོང་དུས་མིའི་སྐྱེ་བ་ཐོག་མ་རེད་དེ། ཁོའི་གི་སེམས་ཀྱི་རྒྱུན་འདི་སྔ་མ་ནས་ཡོང་དགོས། ད་དེའི་རྗེས་ཁོ་ཤི་རྗེས་ཡང་བསྐྱར་ལྷ་ལ་སྐྱེ་བ་ལེན་གྱི་དུས་ལྷའི་སྐྱེ་བ་ཐོག་མ་རེད་དེ། སེམས་ཀྱི་རྒྱུན་དེ་སྔོན་མ་མིའི་སྐྱེ་བ་གོང་མ་ནས་མར་ཡོང་བསྡད་འདུག་བྱས་ཙང་ཁོ་རང་གི་སེམས་ཀྱི་རྒྱུན་དེ་མར་མུ་མཐུད་ནས་ཐོག་མ་མེད་པ་ནས་ཡོང་བསྡད་པ་ཡིན་ཙང་སེམས་ཅན་ལ་ཐོག་མའི་མཐའ་མེད་གསུངས་པས། དེ་འདྲའི་ཅིག་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཁོ་ཡར་ཡར་བསྡད་ན་དེ་ནས་འགོ་ཚུགས་རེད་ལབ་ཡ་ཅིག་ཁག་པོ་ཡོད་རེད། འོ་དེ་རེད། ད་འདི་མཉམ་དུ་དེ་འདྲའི་ཅིག་ཞུ་འདོད་བྱུང་། ད་ལྟ་འདི་བ་དེ་ད་དུང་སེམས་ཅན་གསར་དུ་སྐྱེ་བ་མེད་གསུངས་པས་ས། སྣོན་པ་མེད་ལ་འགྲིབ་པ་དང་བཅས་པའི་སེམས་ཅན་ཉུང་དུ་སོང་བ་ནས་མཐར་སེམས་ཅན་མེད་པ་ཆགས་པར་ཁས་ལེན་དགོས་པར་འགྱུར་བ་དང་། ཡང་སེམས་ཅན་ལ་ཐོག་མ་མེད་པའི་རྒྱུ་མཚན། སེམས་ཅན་གསར་སྐྱེ་མེད་པར་སོང་ན། དངོས་པོ་གཞན་ལའང་གསར་སྐྱེ་མེད་པས། གང་ཡིན་ཟེར་ན་དངོས་པོའི་རྫས་རྒྱུན་ལ་ཐོག་མ་མེད་པས་སོ། རེད། ཨ་ལས་སྔོན་ལ་ཡ་བ་དེ་སྐད་ཆ་བཤད་ན། བ་དེ་སྐད་ཆ་བཤད་པ་ཡིན་ན། ད་ང་ཚོ་འདུག་ཟེར་བ། ད་སེམས་ཅན་གྱི་སེམས་དེ་གི་རྒྱུན་དེ་ལ་ཐོག་མ་མེད། གང་ཡིན་ཟེར་ན་ཁོའི་རྫས་རྒྱུན་དེ་དེ་ནས་འགོ་ཚུགས་རེད་ལབ་ཅེ་ན་ཁོ་ཁོ་རེད་ལབ་བ། ད་འདིའི་རིགས་པ་བཏང་བ་ཡིན་ན། ད་ང་རང་ཚོའི་ལུས་པོ་དེ་ཡང་། ལུས་པོའི་རྫས་རྒྱུན་དེ་ཡང་ཐོག་མ་མེད་ལབ་དགོས་ཅི་ཡོད། བ། ལུས་པོའི་རྫས་རྒྱུན་དེ་ཕ་མ་རྩ་ནས་བྱུང་རེད། ཕ་མའི་ཕ་མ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 ་ཡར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 ་བསྡད་འགྲོ་འདི་ཡང་། རྫས་རྒྱུན་དེ་འདི་ནས་བྱུང་ལབ་ཡ་ཐོག་མ་ཞིག་ཧ་གོ་རོགས། དཔེར་ན་འཇིག་རྟེན་འཛམ་བུ་གླིང་འདི་དང་པོ་ཆགས་པ་ལ་ཆ་བཞག་པ་ན། འཛམ་བུ་གླིང་འདི་དང་པོ་ཆགས་ཡོང་དུས་ཁོང་ཚོ་དབྱིན་ཇི་ཚོ་གིས་ད་བར་བསྐལ་ཆེན་པོ་Big Bang ཟེར་གྱི་འདུག་སྟེ། ཡིན་ནའི། འདི་ཐོག་མ་འགོ་བར་བསྐལ་ཆེན་པོ་ཐོག་མ་ཆགས་ལབ་ན་ད་ག་འདྲ་འདི་ག་འདྲ་ཆགས་རེད་ད་ལབ་པ་ན། བ། བྱས་ཙང་ནང་པ་སངས་རྒྱས་གཞུང་ནས་རྫས་རྒྱུན། གཟུགས་ཡིན་ནའི་རེད། སེམས་ཡིན་ནའི་རེད། གཟུགས་དང་སེམས་གཉིས་ཀ་གི་རྫས་རྒྱུན་འདི་ཡར་ཡར་བསྡད་ནས་རྩད་གཅོད་བྱེད་གར་འགྲོ་བ་ཡིན་ན། མཐའ་དེ་རྙེད་ཁག་པོ་ཅིག་ཐོག་མའི་མཐའ་དེ་ནས་བྱུང་ལ་རྙེད་ཁག་པོ་ཅིག་རེད་བ། སེམས་ལ་རྙེད་ཁག་པོ་ཡོད་པའི་རྒྱུ་མཚན་ག་རེ་ལབ་ན། སེམས་ཀྱི་རྒྱུ་དེ་ལ་སེམས་ཡིན་དགོས་རེད། དེ་ལ་རྒྱུ་གཅིག་ངེས་པར་དུ་དགོས་རེད། དེ་ཡར་རྩད་གཅོད་བྱེད་གར་འགྲོ་དུས་རྙེད་ཁག་པོ་འདུག་ལབ་པ་ཡིན་ན། གཟུགས་དེ་ལ་ཡང་། ང་རང་ཚོའི་གཟུགས་པོ་དེ་ག་དེ་ཡིན་ན་ཡང་། གཟུགས་པོ་གཅིག་པོ་ཚད་མ་རེད། ད་ང་རང་ཚོ་ཁང་ཁྱིམ་ར་བ་དང་ད་ལྟའི་རྡུལ་ཕྲན་གྱི་རྫས་ཡོངས་རྫོགས་ལ་ག་འདྲ་བྱས་ནས། ཁོའི་རྫས་རྒྱུན་ཐོག་མ་དེ་ཡར་རྩད་གཅོད་བྱེད་གར་འགྲོ་ན། དེ་ནས་ཐུག་རེད་ལ། དེ་ནས་འགོ་ཚུགས་རེད་ལ་ཅིག་རྙེད་ཁག་པོ་ཡོད་དུས། དངོས་པོ་དང་། དངོས་པོ་ཡིན་ཚད་ལོ་ལ། གཟུགས་དང་སེམས་གཉིས་ཀ་ཐོག་མ་དེ་ནས་བྱུང་རེད་ལ་ཅིག་ཁག་པོ་ཡོད། རིགས་པ་ཕར་ཚུར་བཏང་ན་ད་གཅིག་པ་ཅན་ཞིག་རེད། རྫས་རྒྱུན་དེ་ནས་བྱུང་། རྫས་རྒྱུན་དེ་ནས་ཐོག་མ་བྱུང་ལ་ཅིག་ཁག་པོ་བྱུང་གི་ཡོད་རེད། འོ་དེ། འདི་གཅིག་ད་ང་ཚོ་ཡ་ཤེས་དགོས། ད་འདི་སྒང་ལ་ཡང་བསྐྱར་སྣོན་པ་ཞིག་བརྒྱབ་པ་ཡིན་ན། གང་གིས་དེ་ཞུས་ཏེ། སེམས་ཅན་གསར་དུ་སྐྱེ་བ་མེད་གསུངས་ཡོད་སོ། སེམས་ཅན་གསར་དུ་སྐྱེ་བ་མེད། ད་འདི་ག་འདྲས་གོ་ཚུལ་འདུག་སེམས་ཅན་གསར་དུ་སྐྱེ་བ་མེད་ལབ་ན། སེམས་འདི་སྔོན་མ་རྩ་བ་ཉིད་ནས་མེད་པ་ཅིག་གསར་དུ་སྐྱེ་བ་དེ་ཡང་། དེ་རིང་གསར་པ་ཆགས་པ་ཅིག་དེ་རིང་གསར་པ་སྐྱེ་བ་ཅིག་འདི་འདྲའི་ཁས་ལེན་གྱི་ཡོད། ད་ཁོ་གཉིས་འབྲེལ་བ་འགྲོ་གི་འདུག་སེམས་ཀྱི་རྫས་རྒྱུན་འདི་ལ་ཐོག་མ་མེད་གསུངས་ཚར་བ། སེམས་ཀྱི་རྫས་རྒྱུན་ལ་ཐོག་མ་མེད་ན། ད་སེམས་འདི་ད་རིང་གསར་དུ་སྐྱེས་ལབ་ཡ་གི་འགོ་བཙུགས་ཡ་ཅིག་ཡོད་མ་རེད་བ། སེམས་འདི་ད་རིང་གསར་དུ་རེད་ལབ་འགོ་བཙུགས་ཡ་མེད་ན། སེམས་འདི་རྒྱུད་ལ་ལྡན་པའི་གི་སེམས་ཅན་ད་རིང་གསར་དུ་སྐྱེ་བ་རེད་ལབ་ཡ་ཅིག་འགོ་བཙུགས་ཡ་མེད། སེམས་ཅན་དང་མིའི་དབྱེ་བ་ཕྱེ་བ་དང་། སེམས་ཅན་ལབ་དུས་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མི་དང་ལྷ་དང་དེ་འདྲ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་སེམས་ཅན་གྱི་སྐད་ཆ་བཤད། འོ་ད་སེམས་ཅན་འདི་ལ་ཡང་ཐོག་མ་མེད། སེམས་འདི་ལ་ཐོག་མ་མེད་ན། སེམས་ཅན་ལ་ཐོག་མ་མེད་ལབ་དགོས་ཀྱི་འདུག་སེམས་ཅན་ལ་ཐོག་མ་མེད་ན་སེམས་ཅན་གསར་པ་ཅིག་སྐྱེས་པ་ཡོད་ལབ་ཅིག་མེད་ལབ་དགོས་ཀྱི་འདུག་སེམས་ཅན་གསར་དུ་སྐྱེ་བ་མེད། དེ་ལ་ཡང་རིགས་པ་བཏང་གི་ཡོད་རེད། ད་ཁྱེད་རང་གི་ཕྱོགས་གཅིག་ནས་སེམས་ཅན་གསར་པ་སྐྱེ་བ་མེད་ལབ་ཀྱི་འདུག་ཕྱོགས་གཅིག་ནས་སེམས་ཅན་རྫོགས་ཡ་མེད་གསུངས་ཀྱི་འདུག་དེ་ག་འདྲ་རེད། སེམས་ཅན་གསར་པ་སྐྱེ་བ་མེད་ན་སྔོན་མ་སེམས་ཅན་གྱི་གྲངས་ཀ་ག་ཚོད་ཅིག་ནས་གྲངས་ཀ་དེ་འདྲ་ཅིག་དགོས་རེད་བ། གྲངས་ཀ་དེ་ནས་རྫོགས་ཡ་ཡོད་པ་ཅིག་ཏུ་དགོས་རེད་བ། ཁོ་དངོས་པོའི་ཆོས་ཉིད་རེད་བ། མི་རྟག་པའི་ཆོས་ཉིད་རེད་བ། ཁོ་སྐྱེས་ནས་ཁོ་རྫུན་མ་རྫོགས་ཡ་ཡོད་པ་ཅིག་དགོས་རེད་བ། དཔེར་ན། འབྲས། ང་ཚོའི་འབྲས། སྡེར་མ་གང་། ཕོར་པ་གང་ནང་འབྲས་བླུགས། ད་ཉི་མ་རེ་འབྲས་རྐང་རེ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 ་མར་བཏོན་བསྡད་པ་ཡིན་ན། འབྲས་དེ་ཉི་མ་གཅིག་ཕོར་པའི་ནང་སྟོང་པ་ཆགས་ཡོད། འདི་ག་རེ་བྱས་ནས་ཆགས་རེད་ལབ་ན། ཕོར་པའི་ནང་ལ་ཡོད་བསྡད་པའི་འབྲས་དེ་ལ་གྲངས་ཀ་ཅིག་བརྩི་ཡ་ཡོད་པའི་གྲངས་ཀ་གི་ཚད་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ། གྲངས་ཀ་གི་ཚད་ཅིག་ཡོད་ཙང་ཁོ་རྐང་རེ་རེ་དེ་འདྲ་འགྲོ་ཡ་ཡོད་པ། དེ་ཡིན་དུས། སེམས་ཅན་གསར་དུ་སྐྱེ་བ་མེད་ན་སེམས་ཅན་ལ་གྲངས་ཀ་གི་ཚད་ཅིག་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་སེམས་ཅན་ལ་གྲངས་ཀ་གི་ཚད་ཡོད་ན། ཨ་ནི། འབྲས་སྟོན་པ་ནང་བཞིན་བྱས་ནས་ག་ལེ་ག་ལེ་གཅིག་སངས་རྒྱས་གཉིས་སངས་རྒྱས་གསུམ་སངས་རྒྱས་ནས་ག་ལེ་ག་ལེ་སེམས་ཅན་རྫོགས་ཡོད་དགོས་ཀྱི་འདུག་ཨ། དེ་འདྲས་ཀྱི་ཞིབ་འཇུག་བྱེད་ཡོང་དུས་བསམ་བློ་དེ་འདྲས་དེ་རྒྱུ་མཚན་དྲི་བ་དེ་འདྲས་ཅིག་སླེབས་ཡོང་གི་ཡོད། བྱས་ཙང་ད་དྲི་བ་དེ་ལ་ལན་ནང་པ་སངས་རྒྱས་པའི་ལན་ག་རེ་རེད། སེམས་ཅན་ལ་ཡང་གྲངས་ཀ་བརྩི་ཡ་ཡོད་ན་ཁྱེད་རང་སྐད་ཆ་དེ་བཤད་ཆོག་གི་འདུག་རེད་བ། གྲངས་ཀ་དེ་གས་ཡོད་རེད། གྲངས་ཀ་དེ་གས་ཡོད་མ་རེད་སྐད་ཆ་བཤད་ཡ་ཡོད་ན། ཨ་ནི་ཁྱེད་རང་དེ་འགྲོ་ཡ་ཡོད་པ་དང་ཁོ་མཐའ་ཟད་ཡ་ཡོད་པ་སྐད་ཆ་བཤད་ཆོག་གི་འདུག་དེ་ལ་སེམས་ཅན་ལ་ཚད་ཡོད་མ་རེད། གྲངས་ཀ་ཡོད་མ་རེད། ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་ཐམས་ཅད་དེ་བཞིན་ཏེ་གསུངས་པ་རེད། སེམས་ཅན་ལ་ཡང་གྲངས་ཀ་བརྩི་ཡ་ཡོད་མ་རེད། ཚད་ལ་གྲངས་ཀ་བརྩི་ཡ་ཡོད་ཚད་ཡོད་མ་རེད། དཔེར་ན་ནམ་མཁའི་སྐར་མ་ང་ཚོ་ནམ་རྒྱུན་རྩེད་མོ་རྩེ་ཤོས་འགྲོ་ལ་ཡང་གནམ་གྱི་སྐར་མ་གྲངས་ཀ་བརྩི་དང་དུས་ཚོད་མ་བརྩི་གནམ་གྱི་སྐར་མ་གྲངས་ཀ་བརྩི་དང་ཡོད་རེད་བ། རྩིས་ཁག་པོ་འདྲ་ཅིག་ཡོད་རེད་ང་ཚོ། ཡིན་ནའི་གནམ་གྱི་སྐར་མ་ལ་ཚད་ཡོད་འགྲོ། ཡིན་ནའི་སེམས་ཅན་ལ་ཡང་ཚད་ཡོད་མ་རེད། ད་སེམས་ཅན་ལ་ཚད་མེད་པ་ཡིན་ན། ནང་ཁུལ་བཤད་དེ་འཛམ་བུ་གླིང་འདི་ནང་ལ་མིའི་འགྲོ་བ་བི་ལི་ཡོན་ག་ཚོད་ཅིག་ཡོད་རེད་ལབ་གསུངས་བསྡད་དེ་ཚད་མ་རེད་ལབ་པ་ཡིན་ན། འདི་སེམས་ཅན་གྱི་ཚད་མ་རེད། མིའི་ཚད་མ་རེད། འདི་ཡང་འཛམ་བུ་གླིང་འདི་ནང་ལ་ཡོད་པའི་མིའི་གྲངས་ཚད། འདི་ཡང་ཏག་ཏག་ཅིག་མེད་པ། རེད་བ། ད་ཕ་གི་ཨེ་མ་ཛོན་གྱི་ལྗང་ཁ་ལ་ཤིང་ལྗང་ཁ་ལ། འདི་གའི་ལྗང་ཁ་ལ། ཤིང་ནགས་ནང་ལ་ཡ། སེམས་ཅན་གྱི་ཚད་གྲངས་ཀ་བརྩི་བ་བྱ། སེམས་ཅན་གྱི་གྲངས་ཀ་བརྩིས་ནས་ཡང་སྟག་དེ་གས་སུ་ཡོད་རེད། ཤ་བ་དེ་གས་སུ་ཡོད་རེད། འདམ་སེང་དེ་གས་སུ་ཡོད་རེད་ལབ་པ་ཡིན་ན། འདི་གི་སེམས་ཅན་གྱི་གྲངས་ཀ་ཚད་ཡོད་ལབ་ཐུབ་མ་རེད། འདི་འདམ་སེང་གི་གྲངས་ཀ་རེད། སྟག་གི་གྲངས་ཀ་རེད། ཤ་བ་གི་གྲངས་ཀ་རེད། སེམས་ཅན་གྱི་གྲངས་ཀ་རེད། དེ་ཚོ་དབྱེ་བ་ཕྱེ་ཡོང་དུས། ཨ་ནི་སེམས་ཅན་ད་ནང་པ་སངས་རྒྱས་གཞུང་བཤད་དུས་སེམས་ཅན་ལ་ཡང་གྲངས་ཀ་ཚད་ཡོད་རེད། གྲངས་ཀ་ཚད་ཐུབ་ཡོད་རེད་གསུངས་ཡོད། ད་དེ་ཡང་རྒྱུ་མཚན་ཅིག་དགོས་ཀྱི་རེད་མ་གཏོགས་སོ་སོ་གི་ཁས་ལེན་དམ་བཅའ་གི་གནོད་ཡས་དེ་ཚོ་ཕར་ཅིག་བཀབ་ཀྱི་ཡོད་པ་བཟོ་འདྲ་ཅིག་སྐད་ཆ་མ་རེད། གྲངས་ཀ་ཚད་མེད། གྲངས་ཀ་ཚད་ཐུབ་མེད་ལ་རྒྱུ་མཚན་ཅིག་དགོས་ཀྱི་ཡོད་རེད། འོ་ད་གང་ལྟར་ཡང་ནི། ད་ལྟ་སྐད་ཆ་གསར་པ་ཅིག་ཞུ་ཡས་དེ་ག་ལབ་ན་སེམས་ཅན་ལ་གསར་དུ་སྐྱེ་བ་མེད་ལབ་ཡས་དེ་ཁས་ལེན་རང་ཤུགས་ཀྱིས་ཁས་ལེན་དགོས་ཡ་ཆགས་ཀྱི་རེད། གང་ཡིན་ཟེར་ན་སེམས་དེ་ལ་ཐོག་མ་མེད་ཡོང་དུས་སེམས་དེ་རྒྱུ་ལ་བརྟེན་པའི་གང་ཟག་འདི་གི་རིགས་རྒྱུན་དུས། འོ་ན་སེམས་ཅན་དེ་ལ་ཡང་ཐོག་མ་མེད་པ་ཆགས་དུས་དེ་རིང་གསར་དུ་སྐྱེ་བ་ལ་ཞིག་མེད་ཡིན་དུས་སེམས་ཅན་གསར་དུ་སྐྱེ་བ་མེད་པ་ཁས་ལེན་དགོས་རེད། དེ་ལ་ཡང་ཨ་ནི་རིགས་པ་བཏང་ཡོང་དུས། ཕོར་པའི་ནང་གི་འབྲས་དེ་རྫོགས་ཡ་ཡོད་པ་ནང་བཞིན་གྱི་སེམས་ཅན་རྫོགས་ཡ་ཡོད་དགོས་ཀྱི་འདུག་ལབ་དུས་དེ་འགྲིག་གི་མ་རེད། ཕོར་པའི་ནང་གི་འབྲས་དེ་ལ་གྲངས་ཀ་ཡོད་རེད། སེམས་ཅན་ལ་གྲངས་ཀ་ཡོད་མ་རེད་ཟེར་འདུག་ད་ང་ཚོ་ནམ་རྒྱུན་ཆོས་རའི་ནང་རྟགས་གསལ་གཅིག་བཏང་གི་ཡོད་རེད། ད་གྲྭ་ས་གྲྭ་ཚང་གི་གདན་སའི་ནང་ལ་ཡ། དེ་ད་ག་དཔེ་ཆ་ནང་གསུངས་པ་ད་ག་རང་ཁས་ལེན་གྱི་ཡོད་མ་རེད། དཔེ་ཆ་ནང་ད་ག་གསུངས་པ་ད་ག་རང་ཁས་ལེན་བྱས་ན་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་འདུག་ཟེར། དེ་ཁས་ལེན་གྱི་ཡོད་མ་རེད། ད་ཡང་བསྐྱར་ཅིག་ག་རེ་དྲན་གྱི་ཡོད་མ་རེད། ཡ་ཨ་ནི་ང་ཚོ་སངས་རྒྱས་ལ་སྤྲུལ་པ་མང་པོ་ཡོད་རེད་ལབ་ཀྱི་འདུག་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྤྲུལ་པ་མང་པོ་སྤྲུལ་གྱི་འདུག་སྤྲུལ་པ་དེ་ཚོ་ཨ་ནི་གསར་དུ་སྐྱེས་པའི་སེམས་ཅན་མ་རེད། སྐད་ཆ་འདི་གང་ཡིན། དེ་འདྲའི་རིགས་པ་བཏང་ཆོག་གི་འདུག་ཨ། དྲན་ཆོག་གི་འདུག་ཨ། ཡིན་པར་སྤྲུལ་པ་ཡོད་རེད་གསུང་གི་ཡོད་རེད། བྱས་ཡོང་དུས། ད་སྤྲུལ་པ་འདི་ག་དེ་གསར་དུ་སྐྱེས་པའི་སེམས་ཅན་མ་རེད། ད་འདི་ཞུས་པ་ཡིན་ན། ལན་ག་འདྲ་སྐྱོན་ས་རེད། ཞིབ་འཇུག་གསར་པ་ཅིག་བྱེད་དགོས་ཡ་ཆགས་ཡོད། སྤྲུལ་པ་དེ་དང་སྤྲུལ་མཁན་གྱི་གང་ཟག་དེ་གཉིས་རྒྱུད་ཐ་དད་རེད་དོ་རྒྱུད་གཅིག་རེད་དོ། སྤྲུལ་པ་དང་སྤྲུལ་མཁན་གྱི་གང་ཟག་དེ་གཉིས་སེམས་གཅིག་རེད་དོ་སེམས་ཁ་ཁ་རེད་དོ། དེ་གཉིས་འདིའི་ཐོག་ནས་ཞིབ་འཇུག་བྱེད་དགོས། གལ་སྲིད་སེམས་ཁ་ཁ་ཡིན་ན། སེམས་ཅན་གསར་དུ་སྐྱེ་བ་ཡོད་མ་ལབ་རང་ལབ་རེད། སྤྲུལ་པ་ཅིག་ད་རིང་གཞི་ནས་སྤྲུལ་པ་ལབ་དུས་ད་རིང་གཞི་ནས་སྤྲུལ་རྒྱུ་རེད་མ་གཏོགས་སྔོན་མ་ནས་མར་ཡོང་བཞག་རྒྱུ་མ་རེད་བ། སྤྲུལ་ལབ་དུས་ད་རིང་གཞི་ནས་སྤྲུལ་རེད། ད་རིང་སྤྲུལ་པའི་སེམས་ཅན་དེ། སེམས་ཅན་ཡིན་ན་དེ་གསར་དུ་སྐྱེ་བ་ཡིན་དགོས་རེད། ད་རིང་སྤྲུལ་པ་རེད་མ་གཏོགས་ཐོག་མ་མེད་པ་ནས་བྱུང་བཞག་པ་མ་རེད། ད་དེ་སེམས་ཅན་གསར་སྐྱེ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལབ་ན། འདི་སྔོན་ལ་ཡང་འདི་ཞིབ་འཇུག་བྱེད་གསུངས་ཡོད། དེ་འདྲའི་སྤྲུལ་པ་དེ་གི་སེམས་དང་སྤྲུལ་མཁན་གྱི་གང་ཟག་དེ་གི་སེམས་གཉིས་གཅིག་པ་རེད། ཐ་དད་རེད། ཐ་དད་ཡིན་ན་ཁྱེད་རང་འདོད་པ་ནང་བཞིན་བྱས་སེམས་ཅན་གསར་དུ་སྐྱེ་བ་ཡོད་ལབ་པ་ཞིག་རེད། ཐ་དད་མེད་ན། ཨ་ནི་ཁོ་རང་གང་ཟག་ཁོ་རང་གི་སེམས་དེ་ཐོག་མ་ནས་ཡོང་བ་ནང་བཞིན་བྱས་སྤྲུལ་པ་དེ་སེམས་དེ་ཐོག་མ་ནས་ཡོང་ལབ་པ་གང་ཡིན་ཟེར་སེམས་སེམས་དེ་གཅིག་པ། ཨ་ནི་ངས་དེ་གདན་སའི་ནས་ཁོ་གི་ཞིབ་འཇུག་བྱེད་སྟངས་གདན་སའི་ཞིབ་ཚགས་པོའི་ཐོག་ནས་ཞིབ་འཇུག་བྱེད་སྟངས་ཀྱི་སྐོར་ཞུ་གི་ཡོད། དཔེ་མཚོན་འདྲ་པོ་ཞུ་གི་ཡོད། འདི་རྒྱལ་བ་རིན་པོ་ཆེ་གིས་སློབ་སྦྱོང་བྱེད་དགོས་རེད་ལབ་ནས་ཤུགས་ཆེན་པོ་བྱས་ནས་གསུངས་བསྡད་འདུག་གཅིག་དེ་འདི་འདྲའི་རིགས་འདི་ཚོ་ཡོད་རེད་བ། དེ་འདྲའི་འདི་ཚོ་མཁྱེན་དགོས་ཀྱི་ཡོད། ད་དེ་འདྲ་ཡིན་ན་ཟེར་གྱི་ཡོད་རེད། ད་ན་སངས་རྒྱས་ཀྱིས་ཤིང་མི་ལ་སྤྲུལ་པ་ཡོད་རེད་ཡོད་མ་རེད། རྡོ་མི་ལ་སྤྲུལ་པ་ཡོད་རེད་ཡོད་མ་རེད། རྡོ་མི་ལ་སྤྲུལ་པ་ཡོད་ན། དེ་འདྲའི་མི་དེ་རྡོ་ལ་བརྟེན་ནས་བྱུང་གི་མ་གཏོགས་སངས་རྒྱས་ཁོ་རང་གི་སེམས་ལ་བརྟེན་ནས་བྱུང་ཞིག་ད་དེ་མི་དེ་སེམས་ཡོད། ཡོད་ན་དེ་སེམས་དེ་གང་ཟག་སངས་རྒྱས་ཁོ་རང་དང་མི་རྡོ་སེམས་ཅན་སྤྲུལ་རྒྱུ་དེ་སེམས་གཅིག་པ་རེད་ད། ཡང་བསྐྱར་བཏང་སེ་ཡང་བསྐྱར་བཏང་གི་ཡོད་རེད། ད་དེ་ལ་ལན་རྒྱག་པ། གཅིག་བྱས་ཡོང་དུས། ད་ཕ་གིའི་རྡོ་སེམས་ཅན་ལ་སྤྲུལ་བཞག་རྒྱུ་དེ་སྐད་ཆ་བཤད་ཡ་ཡོད་རེད། གོ་ཡ་ཡོད་རེད། གང་ཅི་རྣམ་འགྱུར་ཆ་ཚང་མི་གི་རྣམ་འགྱུར་འདུག་ད་དེ་ལ་ཡ་སེམས་ཡོད་ལབ་དགོས་རེད་མེད་ལབ་དགོས་རེད་དེ་ཁག་པོ་ཞིག་རེད། གཅིག་ལབ་དུས་སྤྲུལ་བཞག་པ་ཡིན་དུས་ཁོ་རང་ཨེ་འདྲས་བྱེད་ང་ཚོ་དཔེར་ན་རོ་བོཊ་དེ་འདྲའི་ལྕགས་ཀྱི་ལ་འགྱིག་གི་དེ་འདྲའི་མི་དེ་འདྲ་བཟོས་པ་བྱས་ལྕགས་དང་དེ་འདྲའི་རོ་བོཊ་དེ་འདྲ་ཡིན་པ་དེ་འདྲ་བཟོས་ཡོང་དུས་ཁོས་གོམ་པ་རྒྱག་ཡ་དེ་དེ་འདྲ་བཤད་ཡ་དེ་ཁོ་ཚོ་ངོས་དོ། འདི་དང་པོ་ནས་བཟོས་བཞག་ནས་ཨེ་འདྲ་ཆགས་པ་དེ་ནང་བཞིན་ཅིག་དེ་འདྲའི་རྡོ་དེ་མི་ལ་སྤྲུལ་པའི་སྤྲུལ་པ་དེ་བཟོས་ནས་སངས་རྒྱས་ཀྱིས་སྤྲུལ་ནས་བྱང་ཆུབ་སེམས་དཔས་སྤྲུལ་ནས་ཨེ་འདྲ་བཟོས་བཞག་པ་རེད། ལབ་དགོས་ཆགས་ཀྱི་འདུག་མ་གཏོགས་ཁ་ཤས་རྡོ་དེ་སངས་རྒྱས་མ་རེད། སངས་རྒྱས་ཁོ་རང་གི་སེམས་དེ་མི་ལ་སྤྲུལ་བཞག་རྡོ་མི་ལ་སྤྲུལ་བཞག་ཡོད་པ། འོ་དེ་འདྲའི་ཞིབ་འཇུག་ཅིག་ཡོད་ད་ག་འདྲ་ཡིན་ན། ད་སྐད་ཆ་དེ་ག་ནས་འཕྲོས་པ་རེད། སེམས་ཅན་ལ་ཐོག་མ་མེད་ལབ་སྐད་ཆ་དེ་ནས་འཕྲོས་ནས་ཡོང་དུས་སེམས་ཅན་གསར་དུ་སྐྱེ་བ་མེད་ལབ་པ་ཆགས་འདུག་འདིའི་སྐད་ཆ་བཤད་པ་ཡིན་ན་ཨ་ནི་འདི་སྒང་ལ་ཅིག་ཞིབ་འཇུག་དེ་འདྲ་དེ་འདྲ་བྱས་ནས་ཨ་ནི་མཐའ་རྙེད་དགོས། ཁ་ཤས་ཞིབ་འཇུག་བྱས་ནས་མཐའ་རྙེད་དགོས་རེད་མ་གཏོགས་སེམས་ཅན་གསར་དུ་སྐྱེ་བ་མེད་གསུངས་ཡོད་ན་ད་སྐྱབས་སུ་ད་རང་རེད། སེམས་ཅན་གསར་དུ་སྐྱེ་བ་མེད་ཟེར་ནས་ད་ནི་གདན་ས་གང་ལ་འདི་བཞག་ཡོད་མ་ད་ག་རང་ང་མཐུན་བཞག་ཡོད། གང་ཅི་སོ་སོའི་གི་རིག་པ་བཏང་ནས་ག་ཚོད་ཡོད་ཚད་མེད་ཚད་བཏང་བྱས་པ། ཁ་ནས་འདྲ་མི་འདྲ་ལབ་ཀྱི་ཡོད་རེད་བསམ་བསམ། རེད་བ། ཁོ་ཞིབ་འཇུག་བྱས་པ་ཡིན་ཙང་སྐྱོན་ཡོད་མ་རེད། སངས་རྒྱས་ལ་དེ་སྐྱབས་སུ་མཆི་གཅིག་པུ་གང་མ་བཞག་པ་བྱས། སངས་རྒྱས་ཀྱིས་སྐྱག་རྫུན་བཤད་ཀྱི་རེད་བཤད་ཀྱི་མ་རེད། སྐྱག་རྫུན་སངས་རྒྱས་ཀྱིས་བཤད་ཀྱི་བཤད་ཀྱི་མ་རེད། དེ་འདྲའི་གི་ཐོག་ནས་ཡང་ཞིབ་འཇུག་བྱེད་ཀྱི་རེད། རེད་བ། ཨ་ནི་སངས་རྒྱས་དངོས་གནས་དྲང་གནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་མ་རེད། ག་འདྲ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ལ་སྐྱོན་ཀུན་ཟད་དང་ཡོན་ཏན་ག་འདྲ་ཤར། འདི་ག་འདྲ་རེད། འོ་དེ་ཚང་མ་ཞིབ་འཇུག་བྱས་ནས་ད་ལྟ་གཞི་ནས་ད་སངས་རྒྱས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཅིག་ཁས་ལེན་བྱ། འདི་ཞིབ་འཇུག་བྱས་ནས་གང་ཅི་སོ་སོས་ཀྱི་མཐའ་ཅིག་མ་རྙེད་བར་དུ། སོ་སོའི་སེམས་ནང་ལ་བློ་བདེ་པོ་ཅིག་མ་ཡོང་བར་དུ་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཁས་མ་ལེན། ད་དེ་བཞིན་རྟགས་སུ་བཏང་ཞིབ་འཇུག་བྱེད་དགོས། འོ་དེ་འདྲའི་འདྲ་པོ་རེད། དེ་ཡིན་དུས་ང་རང་ཚོ་ངོས་ནས་ཀྱང་ང་ཚོས་ནང་པའི་ཆོས་ལ་སློབ་སྦྱོང་བྱེད་ལབ་དུས། སངས་རྒྱས་ཁོ་རང་གི་བཀའ་སློབ་གཞི་བཞག་བྱས། ལེགས་པར་བརྟགས་ལ་ང་ཡི་བཀའ་གསུངས་པ་ནང་བཞིན་བྱས། སངས་རྒྱས་ཁོ་རང་གིས་ལམ་སྟོན་གནང་ཡོད་རེད། བཀའ་སློབ་གནང་ཡོད་རེད། ང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངེད་ཀྱི་གསུང་འདི་ཁྱེད་རང་ཚོས་ཁས་ལེན་དགོས་མ་རེད། ཞིབ་འཇུག་བྱེད། མཐའ་དོན་རྙེད་པ་བྱེད། ལུང་དང་རིགས་པ་དང་རྒྱུ་མཚན་ཚང་མ་བསྡོམས་ནས་ཨ་ནི་སོ་སོའི་སེམས་ལ་ཡ་ད་འདི་རེད་ཤག་བསམ་པའི་འཐད་པ་ཅིག་བྱུང་ན་དེའི་ཐོག་ནས་ཁས་ལེན་ཤོག་ཨ་ནི་གཞི་ནས་ཁྱེད་རང་ཚོས་ཁས་ལེན་འདི་དང་ངས་མར་བཤད་མཁན་འདི་མཐུན་གྱི་འདུག་ན། ཨ་ནི་ཁྱེད་རང་ཚོ་ང་ལ་སྐྱབས་སུ་མཆི་ལབ་ནས་འགྲིག་གི་ཡོད། འོ་དེ་མ་གཏོགས་པའི་སྔོན་ལ་ཡང་ང་ལ་སྐྱབས་སུ་མཆི་མ་ལབ། སྔོན་ལ་ངེད་ཀྱིས་མར་ཆོས་བཤད་པའི་བཤད་བཞག་པའི་གི་འདི་ལ་ཡང་ཞིབ་འཇུག་བྱེད་གསུང་ཡ་དེ་འདི་རེད་བ། ད་ཞིབ་འཇུག་བྱེད་སྟངས་འདི་གཏིང་ཟབ་པོའི་ཐོག་ནས་ཞིབ་འཇུག་བྱེད་ན་ཨེ་འདྲ་འགྲོ་དགོས། ད་གང་ཅི་འདི་གདན་ས་ཁག་ནང་ཞིབ་འཇུག་བྱེད་དགོས་བ། ད་ང་རང་ཚོ་འདི་གའི་གཏིང་ཟབ་པོ་འགྲོ་ཡ་གི་དུས་ཚོད་ཡོད་མ་རེད། ཁ་ལ་ད་ང་ཚོ་ང་ད་དུས་ཚོད་ཡོད། ད་ཁྱེད་རང་ཚོ་ད་མ་ཆགས་ཡོད་དུས་ཚོད་ཡོད་མ་རེད། ཡིན་ནའི་སྐབས་རེ་སྐབས་རེ་ཡང་ཨེ་འདྲའི་དགོངས་པ་བཞེས་དགོས་ཡ་དེ་ཡང་གལ་ཆེན་པོ་ཞིག་ཆགས་ཡོད་རེད། ཁོ་གཏིང་ཟབ་པོ་ཧ་གོ་ནས་རེད། གཏིང་ཟབ་པོ་ཧ་གོ་ན་ཨ་ནི་སུ་ཞིག་སླེབས་ནས་རེད། ག་འདྲས་ཞིག་སླེབས་ནས་རེད། དཀའ་ངལ་ག་འདྲས་ཞིག་བྱུང་ནས་རེད། འགྱུར་བ་འགྲོ་ཡ་མེད་པ་ཆགས་ཡོད། སོ་སོའི་གདེང་འཁེལ་བ་ཅིག་དགོས་སོ། ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ལས་འབྲས་ཟེར་མཁན་དེ་ལ་ཡང་ང་ཚོ་སྐབས་རེ་སྐབས་རེ་ཅིག་སོ་སོ་ལ་ཁ་ཆག་གནང་སྟེ་མུ་མཐུད་ནས་གཅིག་མཇུག་གཉིས་མཐུད་ཡོང་ཡོང་དུས། ཨའོ་ལས་འབྲས་ཨ་ཡོད་ན་ངས་ནི་ཡག་པོ་འདི་ག་བྱས་པ་ཡིན། ཨ་ནི་ཅིག་སེམས་བཟང་པོ་འདི་ག་བྱས་ཕན་ཐོགས་འདི་ག་བྱས་ད་དུང་ང་དེ་འདྲ་འདུག་གི་མ་རེད་ཨ་ཡོད་ན་དེ་འདྲ་ཟེར་གྱི་ཨ་ཡོད་ན། དེ་འདྲའི་དོགས་པ་གང་ལ་སླེབས་དགོས་ཡ་དེ། ལས་འབྲས་ཀྱི་གནས་ཚུལ་ཇི་མ་ཇི་བཞིན་གཏིང་ཟབ་པོ་ཁ་གསལ་པོ་ཞིག་མགོ་མ་ཚོས་པའི་རྟགས་མཚན་འདྲ་པོ་ཞིག་ཡོང་གི་རེད། གཏིང་ཟབ་པོ་དང་ཁ་གསལ་པོའི་སྒོ་ནས་ལས་འབྲས་ཟེར་གྱི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ། གནས་ཚུལ་གསལ་པོ་ཧ་གོ་བ་ཡིན་ན། དཀའ་ངལ་ག་འདྲ་ཞིག་བྱུང་བ་ཡིན་ནའི་དེ། དེ་འདྲའི་གི་དཀའ་ངལ་འདི་གི་སྟེང་ནས་སོ་སོའི་སེམས་ལ་ཡ་ཐག་ཆོད་ནས་གསལ་པོ་ཧ་གོ་དགོས་པ་དེ་ངེས་པར་དུ་རོ། དེ་འདྲའི་རོ་ད་དཔེར་ན། སོང་འཛམ་བུ་གླིང་འདི་ནང་ལ་ཡ་ཆུ་ཡོད་རེད་ཟེར། ད་མི་གཅིག་གིས་ཆུ་མེད་པའི་གི་སྐྱག་རྫུན་བཤད་པ་ཡིན་ན། སོ་སོའི་སེམས་ནང་ལ་ཡ་ཆུ་ཡོད་པ་འདི་ཐག་གསལ་པོ་ཅིག་ཆོད་བསྡད་ཡོད་དུས། ཆུ་མེད་པའི་གནས་ཚུལ་ག་ཚོད་མང་ག་ཚོད་བཤད་ནས་ཡིད་མ་ཆེས་པ་ཞིག་འདུག་འོ་འདི་ནང་བཞིན་བྱས་ད་འདི་ག་རེ་ཟེར་ཆུ་ཡོད་པ་འདི་གསལ་པོ་ཅིག་ཧ་གོ་ཚར་བ། འོ་འདི་ནང་བཞིན་བྱས་ནང་པ་སངས་རྒྱས་པའི་གི་གཞུང་ནས་གསུངས་བཞག་པའི་གི་གནད་དོན་དོན་དག་དེ་གའི་འདི་གསལ་པོ་ཅིག་ཧ་གོ་ཡོད་ན་མི་ག་རེ་མོ་ག་རེ་བཤད་པ་ནི་དཀའ་ངལ་ག་རེ་མོ་ག་རེ་ཆེ་བ་ནི་དེ་ལ་འགྱུར་བ་འགྲོ་ཡ་མེད་པ་ཞིག་ཆགས་ཀྱི་རེད། བྱས་ཙང་འདི་དགོས་པ་རྒྱུ་མཚན་འདི་རེད། ཨ་ནི་ངས་ད་གིན་ཞུས་པ་ཁ་སང་ཞུས་པ་ནང་བཞིན། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བྱེད་གསུངས་ཡོད་དེ། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བྱེད་ལབ་ཡ་དེ། སངས་རྒྱས་བསྟན་པ་འདི་གནས་ཐུབ་པ་ཙམ་གྱིས་ཐོན་གྱི་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འདི་ག་ས་བརྗོད་བྱ་སྙིང་པོ་འདི་འགྱུར་བ་མེད་པའི་ཐོག་ནས་གནས་ཐུབ་ཡོད་རེད་བ། བརྗོད་བྱ་སྙིང་པོ་འདི་འགྱུར་བ་མེད་པའི་ཐོག་ནས་གནས་ཡ་ཡག་ཤོས་འདི་ང་རང་ཚོ་གིས་ཞིབ་འཇུག་བྱེད། ཞིབ་འཇུག་བྱས་ནས་ཨ་ནི་མཐའ་དོན་མཐར་ཐུག་ནས་གང་ཡིན་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་པ་ང་ཚོ་ག་རེ་ཁས་ལེན་དགོས་རེད། སངས་རྒྱས་ཀྱིས་གསུངས་བཞག་པའི་བརྗོད་བྱ་ག་རེ་ཡིན་ནའི་ཁོ་མཐར་ཐུག་ཡ་ཡོད་པ་ཞིག་དང་རྒྱུ་མཚན་དང་རིགས་པ་ཅིག་དང་རྒྱུ་མཚན་ཅིག་ཡོད་ནས་ཐ་སྙད་ཡོད་པ་ཅིག་དེ་འདྲས་ཁས་ལེན་དགོས་དུས་དེ་བར་དུ་ཕྱིན་ཆོག་དེ་ཡིན་དུས་སྙིང་པོ་དེ་མ་བརླག་པའི་ཐོག་ནས་སངས་རྒྱས་བསྟན་པ་ཡུན་རིང་པོ་ཉར་ཐུབ་པ་ཡིན་ན། དེ་ཕན་ཐོགས་ཆེ་གི་འདུག་བ། དེ་མ་གཏོགས། ཨ་ནི་ང་རང་ཚོ་གཅིག་ཡོད་རེད་ལབ་བྱས་ཨ་ནི་ང་རང་ཚོ་ཡོད་རེད་ཞེས་བྱས་ཕྱིན་ང་མ་མང་ཤས་ལོ་40 50གི་རྗེས་ལ་ཡ། རྒྱུ་མཚན་དང་མང་པོ་ཞིག་བརླག་ཕྱིན་ད་རྒྱུ་མཚན་མང་པོ་ཞིག་བརླག་ཕྱིན་ད་ང་ཚོ་ཡོད་ཡོད་ཡོད་ལབ་ཁས་ལེན་གྱི་ཡོད་རེད་དེ། ཡོད་པའི་རྒྱུ་མཚན་མང་པོ་ཞིག་ལ་ཞིབ་འཇུག་བྱས་ཡོད་མ་དེ་བརླག་ཕྱིན་པ་དེ་བརླག་ཕྱིན་དེ་ཐོབ་རྒྱ་གོ་རྒྱ་བྱེད་ཀྱི་མི་ཨ་ནི་མི་ཤུགས་ཀྱི་བརླག་ཕྱིན་ཞིག་ལ་འོ་རྩོད་པ་དེ་ཡོད་པ་ཡིན་ན། འོ་ཁྱོད་རང་ཚོ་འདི་ཤེས་ཡོད་རྒྱུ་མཚན་ག་རེ་ཡོད། རྒྱུ་མཚན་གཅིག་བཤད་ཡ་ཡིན། འདི་ང་གནོད་བྱེད་གཅིག་བཏང་ན་ཡང་རྒྱུ་མཚན་གཅིག་ཡང་འདི་ང་གནོད་བྱེད་གཅིག་བཏང་ན། དེ་གཏིང་ཟབ་པོ་འདི་བརླག་ཚར་ད། ང་ཚོ་བཤད་ཡ་མེད་དུས་ང་ཚོ་ཤོར་ཚར། ང་ཚོ་ཤོར་མ་ཚར་དུས་ང་ཚོ་སངས་རྒྱས་ཀྱི་བསྟན་པ་འདི་འདི་མ་ཆགས། བྱས་ཙང་ཞིབ་འཇུག་བྱེད་ཡ་དེ་ཕར་གཏིང་ཟབ་པོའི་ཐོག་ནས་ཞིབ་འཇུག་བྱེད་ཡ་དེ་ཁེ་ཕན་ཆེན་པོ་དང་། གང་ཅི་སུས་ད་ལྟ་གདན་ས་ཁག་ལ་བསྟོད་པ་བསྟོད་ཡོང་དུས་སུས་མོ་གོ་སུས་བཤད་པ་ཡིན་ནའི་ལན་ཅིག་རྒྱག་ཡ་ཡོད་བསམ་བསམ་གྱི་གདེང་འཁེལ་བ་ཅིག་ཡོད་རེད་བ། ད་དཔེར་ཕྱི་རོལ་པ་མཁས་པ་ཞེ་པོ་དེ་འདྲས་ཅིག་ཡོང་ན་ནི་ཧ་གོ་མེད། སྔོན་མ་ནཱ་ལེནྡྲ་ལ་ཡ། སྤྱིར་བཏང་མཁས་པ་མང་པོ་བཞུགས་ཡོད་རེད་དེ། ཡང་ཕྱི་རོལ་པའི་ནང་ནས་མཁས་པ་ཞེ་པོ་དེ་འདྲ་སླེབས་ཡོང་དུས་ནཱ་ལེནྡྲ་ལ་རྒྱུན་ལྡན་བཞུགས་དེ་ཡིན་གྲྭ་པ་དེ་ཚོ་གླགས་མ་ཁེལ་བ་བྱས། ཡང་ཕྱི་ལོགས་ནས་སློབ་དཔོན་ཨཱརྱ་དེ་བ་དེ་འདྲ་བཞུགས་དགོས། མགོན་པོ་ཀླུ་སྒྲུབ་དེ་འདྲ་བཞུགས་དགོས། ད་ལྟའི་ཆོས་གྲགས་དེ་འདྲ་བཞུགས་དགོས། དེ་འདྲའི་གི་ཐོག་ནས་དེ་འདྲའི་མ་ཞུ་ན་གླགས་མ་ཁེལ། དེ་འདྲའི་གི་ཐོག་ནས་མཁས་པ་དེ་འདྲ་ཡོང་སྲིད་ཀྱི་རེད། འོ་ད་གང་ལྟར་ཡང་ཉིད་གང་ལྟར་ག་རེ་མོ་གང་ཐེ་བ་ལས་ནས་རེད། ང་ཚོ་ད་ལྟའི་འཇིག་རྟེན་འདིའི་ནང་ལ་ཡང་མི་གཅིག་གིས་ལན་རྒྱག་པ་ཐུབ་ནས་མི་གཞན་དག་གིས་ལན་རྒྱག་ཐུབ་མཁན་ཅིག་ད་ལྟ་ཡོད་རེད་ད། གཙོ་བོ་ད་གདན་ས་ཁག་ནང་ཞིབ་ཚགས་པོ་ཅིག་སློབ་སྦྱོང་བྱེད་ནང་ལ་ཡོད་རེད། འོ་དེ་ཡོད་པ་དེ་ང་ཚོ་སངས་རྒྱས་བསྟན་པ་བརྟན་པོ་ཞིག་འཛིན་སྐྱོང་བྱེད་ཡ་ལ་ཡ་ཞེ་པོ་ཕན་ཐོགས་ཀྱི་ཡོད་རེད། ད་ཚོ་གཅིག་ལ་གཅིག་གཉིས་ལ་གཉིས་ཀྱིས་ལན་རྒྱག་ཡ་ཡོད་དུས། ལན་རྒྱག་ཡ་ལ་བརྟེན་ནས་ཁོ་བརྟན་པོ་ཞིག་གནས་རེད་བ། བརྟན་པོ་ཞིག་གནས་ཡོད་དུས་ད་ནང་ང་ཚོ་ཉམས་ལེན་བྱེད་ནས་བྱེད་ཡ་ལ་ཡོད་རེད། ཨ་ནི་ང་ཚོ་ཆོས་བྱེད་ཡ་ལ་ཡོད་རེད་བ། འོ་དེ་ཁོ་རེད། ད་ཞོར་འཕྲོས་ཅིག་ཞོར་འཕྲོས་མང་པོ་ཞིག་ཞུས་སོང་། དེ་མ་མ་འོ་གང་ལྟར་ངས་དོན་དག་གཙོ་བོ་དེ་ཡིན། དཔེ་མཚོན་འདྲ་བོ་བྱས་ད་དེ་བ་དེ་ཡིན་ད། དེ་བ་དེ་ལ་ཡ་ཆུ་བོ་བཞིས་བསྐོར་བྱས། ད་ཆུ་བོ་བཞི་དེ་ང་ཚོས་ཡི་གེ་ཡོད་བ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁེབས། དེ་སྔོན་མ་ཀརྨ་བཀྲ་ཤིས་ལགས་ཀྱིས། ཀརྨ་བཀྲ་ཤིས་ལགས་མ་རེད། ད་དབང་ཕྱུག་བླ་མ་ལགས་ཀྱིས་བྲིས་པའི་ནང་ལ་ཅིག་སླེབས་སོང་། བོད་པའི་ དེ་ཆུ་བོ་བཞི་ནང་ལ་ཡ་སྲིད་པའི་ཆུ་བོ་དང་འདོད་པའི་ཆུ་བོ་ལབ་ཀྱི་འདུག་དེ་ཚོའི་བར་ལ་ཁྱད་པར་ག་འདྲས་སུ་ཡོད་རེད་ལབ་ཡ་ཅིག་དེ་དུས་ལན་འདི་ཅིག་ཞུ་རྒྱུ་བྱུང་། བྱས་ཙང་ད་ད་རིང་དེ་འདི་གའི་ཁྱད་པར་ད་འདི་གའི་ཁྱད་པར་མ་ཞུས་གོང་ནས་སྔོན་ལ་ཡ། ང་རང་ཚོ་སྒང་གི་བྱང་ཆུབ་ཀྱི་སེམས་ཀྱི་སྐོར་བཤད་བཤད་པའི་ཚིག་འདིའི་ནང་ལ་ཡ། འདྲ་པོ་འདྲ་པོ་སྔ་ལ་བཤད་རྗེས་ལ་བཤད་རྒྱུ་དེ་འདྲའི་འདྲ་པོ་འདྲ་པོ་དེ་འདྲ་ག་ཚོད་འདུག་དེ་གའི་ཚུར་བསྡུ་བྱས་ད་དེ་གའི་དེ་འདྲ་པོ་འདྲ་པོ་ཡོད་རེད་དེ་དེ་གའི་འདྲ་པོ་མ་ཡིན་པ་དེ་འདྲ་དེ་འདྲ་རེད་ལབ་ཅིག་བཤད་དགོས། ད་དེ་གའི་ཚུར་བསྡུས་པ་ཡིན་ན། འདོད་པ་དང་སྲེད་པ་བར་ལ་ཁྱད་པར་ག་རེ་ཡོད་རེད། གང་ཡིན་ཟེར་ན་འདོད་པ་དང་སྲེད་པ་གཉིས་ནང་དོན་གཅིག་པ་གཅིག་རྐྱང་རེད། མི་ཆགས་དེ་རེད། ཡིན་དུས། ཡི་གེ་ནང་ལ་ཡ་ཆུ་བོ་བཞི་ནང་ལ་ཡ་འདོད་པའི་ཆུ་བོ་དང་སྲེད་པའི་ཆུ་བོ་ནང་ལ་མི་འདྲ་བ་གཉིས་དྲངས་འདུག་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་དྲི་བ་གཅིག་དྲིས་འདུག་ད་ཆུ་བོ་བཞི་ནང་ལ་ཡ་མ་རིག་པ་དང་ལྟ་བ་གསུངས་སོང་། འདོད་པའི་ཆུ་བོ། སྲེད་པའི་ཆུ་བོ། མ་རིག་པའི་ཆུ་བོ། ལྟ་བའི་ཆུ་བོ་ཟེར་ནས་གསུངས་ཡོང་དུས། མ་རིག་པ་དང་ལྟ་བ་ཚང་མ་ཅིག་གསུངས་ཚར། ཆུ་བོ་བཞི་གསུངས། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ལབ་ཡོང་དུས་གསུངས་ཡོང་དུས། སྐབས་དེ་དུས་མ་རིག་པ་དང་ལྟ་བ་ཅིག་གསུངས་ཚར། ཡང་མ་གི་བ་ལ་ཡ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། གསུངས་ཡོང་དུས་ཡང་བསྐྱར་མ་རིག་པ་ཅིག་དང་ལྟ་བ་ཅིག་གསུངས་ཡོང་དུས་བདག་འཛིན་གྱི་ཅིག་དང་། མ་རིག་པ་དང་ལྟ་བ་ཅིག་གསུངས་ཡོང་དུས། བྱས་ཙང་གང་ལ་ཡ་ཅིག་གསུངས་ཚར་ཡིན་ན་བ་ལ་ཡ་ཡང་བསྐྱར་བདག་འཛིན་དང་མ་རིག་པ་ལ་ག་རེ་ཅིག་གསུངས། གཅིག་པ་རེད་བ། གང་དང་བ་གཉིས་གཅིག་པ་རེད་བ། ཚིག་སུ་ཡང་འགྲོ་རེད་བ། འདི་ཤེས་ཡ་འགྲོ་རེད་ན། བ་འདི་ག་རེ་ཅིག་གསུངས་པ་རེད་ལབ་ན་དེ་གཉིས་ཤེས་དགོས། འོ་ད་འདི་ཡོང་དུས། དྲི་བ་གཉིས་པ་བྱས་ལ་དྲི་བ་གསུམ་པ་ཅིག་ནང་ལ་ཡ། བདག་འཛིན་དང་མ་རིག་པ་ལ་ཡ་དེ་གཉིས་ཀ་གཏི་མུག་ཁོངས་ལ་བཞག་པ་ཡིན་ན་གཏི་མུག་རེད་བ། གཉིས་ཀ་གཏི་མུག་ཡིན་པ་གཅིག་པ་ཡིན་དུས། ཡང་བདག་འཛིན་ལ་ཡང་མ་རིག་པ་ལ་ནི་དབྱེ་བ་ག་ཞིག་ཕྱེ་ཡོད། བདག་འཛིན་དང་མ་རིག་པ་ལ་ཁྱད་པར་ག་རེ་ཡོད། དྲི་བ་གསུམ་ཆགས་ཡོད། འོ་དེ་དྲི་བ་གསུམ་འདི་བློ་ལ་ཡོད་དམ། ཡ་གི་ཆུ་བོ་བཞིའི་ནང་ལ་ཡ། འདོད་པ་དང་སྲེད་པ་གཉིས་ཀ་འདོད་ཆགས་ཡིན་པ་གཅིག་པ་རེད་དེ། དེ་གཉིས་ལ་འདོད་པ་དང་སྲེད་པ་ནི་མིང་སོ་སོ་ག་རེ་ཞིག་བཏགས་རེད་བྱས་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་ལ་ཡ་ཡ་གི་ལ་ཡ་མ་རིག་པ་དང་ལྟ་བ་གསུངས་ཚར་རེད་དེ་ཡང་བསྐྱར་ཡང་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལ་དེ་མ་རིག་པ་དང་ལྟ་བ་འདི་གསུངས་ཚར་འདི་བར་དུ་གསུངས་པ། ཡང་དྲི་བ་གསུམ་པ་དེ་ནང་གསེས་བདག་འཛིན་དང་མ་རིག་པ་གཉིས་གཅིག་པ་ཡིན་དགོས་རེད། གཏི་མུག་ཁོ་གཉིས་གཏི་མུག་ཡིན་པ་གཅིག་པ་རེད། མ་ཡིན་གཅིག་པ་ཡིན་དགོས་རེད། བདག་འཛིན་དང་མ་རིག་པ་གཉིས་ཁག་ཁག་གསུངས་པ་རེད། ཁག་ཁག་གསུངས་དྲི་བ་གསུམ། འོ་དྲི་བ་གསུམ་འདི་བློ་ལ་ཤར་བའི་ཐོག་ནས་ཨ་ནི་ང་ཚོ་འདི་ལན་རྒྱག་བྱེད་ན་ཨ་ནི་འདི་ཞིག་བློ་ལ་ཡོད་དགོས་རེད། འོ་དེ་རེད། ད་འདུག་བྱས་ཡོང་དུས་ཁྱད་པར་དང་པོ་དེ་ལན་འདི་རྒྱག་གི་ཡོད་རེད། གཉིས་ཀ་ཆགས་པའི་ངོ་བོ་ཡིན་པ་གཅིག་མཚུངས་རེད་ཅེས། གཉིས་ཀ་ཆགས་པའི་ངོ་བོ་ཡིན་པ་གཅིག་མཚུངས་རེད། འོན་ཀྱང་ཆགས་ཡུལ་འདོད་ཡོན་ལྔ་ལ་ཆགས་པའི་འདོད་ཆགས་ཀྱི་མིང་དང་། ཆགས་ཡུལ་སྙོམས་འཇུག་ལ་སྲེད་པའི་སྲེད་པའི་མིང་དང་། དང་པོ་འདོད་པའི་ཁམས་ཀྱི་ཆགས་པ། གཉིས་པ་གཟུགས་དང་གཟུགས་མེད་ཁམས་ཀྱི་ཆགས་པ། འོ་དེ་ལན་འདི་གང་འདི་ནང་གང་ཅི་ཡོད་ལབ་ན། འདོད་པ་དང་སྲེད་པ་ལ་གཉིས་ཀ་ཆགས་པའི་ངོ་བོ་ཡིན་པ་དེ་གཅིག་པ་རེད། ཆགས་པའི་ངོ་བོ་ཡིན་པ་གཅིག་པ་རེད་དེ། གཅིག་ལ་འདོད་ཆགས་ལབ། གཅིག་ལ་སྲེད་པ་སྲེད་པ་ལབ་ཡོད་དུས་ཕར་ཕྱིན་ལབ་རེད། གཅིག་ཡིན་དུས་འདོད་ལབ་ཡོད་དུས། ང་ཚོ་འདོད་པའི་ཁམས་འདི། ད་ང་ཚོ་འཛམ་བུ་གླིང་གི་འདིའི་རིགས་དང་འདོད་ལྷ་གི་རིགས་དང་ཚང་མ་འདོད་པའི་ཁམས་རེད། འདོད་པའི་ཁམས་འདི། ང་ཚོ་ལོངས་སྤྱོད་གཙོ་བོ་དེ་འདོད་ཡོན་ལྔ་ལ་ལོངས་སྤྱོད་དགོས། ང་ཚོ་ག་རེ་མོ་ག་རེ་འཛོམས་པ་ཡིན་ན་ལོངས་སྤྱོད་དེ་ཡུས་བྱས་ཏེ་བེད་སྤྱོད་བཏང་ཡ་དེ་འདོད་ཡོན་ལྔ་རང་རེད། འདོད་ཡོན་ལྔ་དེ་ག་རེ་རེད། གཟུགས། སྒྲ། དྲི། རོ། རེག་བྱ། འདོད་ཡོན་ལྔ་དེ་ལོངས་སྤྱོད་དགོས། དབང་པོ་ལྔའི་ཡུལ། དབང་པོ་ལྔའི་ཡུལ་འདོད་ཡོན་ལྔ། དབང་པོ་ལྔའི་ཡུལ་ག་རེ། མིག་གི་ཡུལ་དེ་གཟུགས་རེད། སྣའི་ཡུལ་དེ་སྒྲ་རེད། སྣའི་ཡུལ་དེ་དྲི་རེད། ལྕེའི་ཡུལ་དེ་རོ་རེད། ལུས་ཀྱི་ཡུལ་དེ་རེག་བྱ་རེད། ཤེས་པ་ལྔ་ང་ཚོ་five sense five sense བྱས་ཙང་། འདིའི་ཡུལ་ལྔ་དེ་ལ་ཡ་གཟུགས་སྒྲ་དྲི་རོ་རེག་བྱ། འདི་གཅིག་པོ་ལ་ཡ་ཆགས་སོང་ན་འདི་ལྔ་ལ་ཆགས་པ་ད། ང་ཚོ་གཟུགས་ལ་ཆགས་ཡོད། སྒྲ་ལ་ཆགས་ཡོད། དྲི་ལ་ཆགས་ཡོད། རོ་ལ་ཆགས་ཡོད། རེག་བྱ་ལ་ཆགས་ཡོད་བ། འདི་ལྔ་དེ་ལ་འདོད་པའི་ཡོན་ཏན་ཟེར་ལབ་པ། ཆགས་སའི་ཡུལ་དེ་འདོད་པའི་ཡོན་ཏན་ལྔ་དེ་ལ་ཆགས་པ་ཡིན་ཙང་འདོད་ཆགས་ཟེར་ལབ་པ་ཡིན། ད་ཡི་གེ་ཁམས་གོང་མ་ལ་ཡར་ཕྱིན་ཡོང་དུས་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ལ་ཕྱིན་ཡོང་དུས། ཡི་གེ་ལ་ཡང་གཟུགས་ཕུན་སུམ་ཚོགས་པ། སྒྲ་ཕུན་སུམ་ཚོགས་པ། དྲི་ཕུན་སུམ་ཚོགས་པ་ཡོད་རེད་དེ། ཁོང་ཚོའི་ཆགས་སའི་ཡུལ་གཙོ་བོ་དེ་གི་རེད། ཁོང་ཚོའི་ཆགས་སའི་ཡུལ་གཙོ་བོ་དེ། སྙོམས་འཇུག་གི་སྲེད་པ། སྙོམས་འཇུག་ལ་སྲེད་པ། སྙོམས་འཇུག་ལ་ཡོང་དུས། འདི་ལབ་ཡོད་རེད། དཔེར་ན་ང་ཚོས་ད་སྙོམས་འཇུག་ལབ་དུས་མེ་ཌི་ཊེ་ཤན་སྐད་ཆ་འདྲ་བོ་ཞུ་བ། ད་གང་ཡང་ག་རེ་ལ་སྙོམས་པར་ཞུགས་ཡོད་ནས་དེ་ལ་སྙོམས་པར་ཞུགས་ནས་སེམས་ཞི་བདེ་ཞི་བ་ཡོང་གི་ཡོད་རེད། ང་ཚོ་གི་བོད་པའི་གི་སེམས་ནང་བཞིན་སེམས་རགས་པ་དྲན་རྒྱུ་དགོས་པ་དེ་ཡོད་མ་རེད། ང་ཚོ་གི་སེམས་དེ་རགས་པ་དང་དྲན་རྒྱུ་དགོས་པ་དེ་ཡོད་མ་རེད། སེམས་ཡི་གེ་གི་འདོད་པའི་ཁམས་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་ཀྱི་སྐད་དེ་གི་འགྲོ་བ་དེ་གི་དེ། ང་ཚོ་ལས་སེམས་ལྡབ་གཅིག་གིས་ཞི་འཇམ་པ་དང་ཨ་ནི་ཁ་ལོ་ཚ་བ་ཡོང་། ས་བྱས་ཙང་ཞི་འཇམ་པ་ཡོང་ཡ་དེ་གཙོ་བོ་དེ་ཁོ་རང་ཚོའི་དུས་ཚོད་མང་ང་དུས་སྙོམས་འཇུག་ལ་ཡང་སྒོམ་རྒྱག་ནས་སྒོམ་གྱི་ཨ་ནི་ཞི་བདེ་ཞིག་སྤྲད་ཡོང་གི་ཡོད་དུས་ད་ག་རང་ལ་མཉམ་པར་བཞག་ནས་ཡུན་རིང་པོ་ཞེ་པོ་ཅིག་ཁོ་རང་ཆགས་སའི་གཙོ་བོ་དེ། ད་སྒོམ་དེ་རིང་སྒོམ་ཅིག་བརྒྱབ་ནས་སྐྱིད་པོ་ཞེ་པོ་ཅིག་བྱུང་རེད། དེ་གི་བདེ་བ་ཞེ་པོ་ཅིག་སྟེར་རེད། ཡང་བསྐྱར་སང་ཉིན་ད་ག་རང་སྒོམ་ད་ག་རང་བྱེད་ཀྱི་འདུག་ཨི་ཡང་སེ་ཡང་སེ་སྒོམ་བསྡད་ནས་ད་ག་རང་གི་ཁོང་ལ་ཡང་གནས་སྙིང་འདོད་འདོད་སེམས་དེ་སླེབས་ཡོད། འོ་དེ་སྙོམས་འཇུག་ལ་སྲེད་པ། བྱས་ཙང་ཆགས་སའི་གི་ཡུལ་དེ་སྙོམས་འཇུག་གཙོ་བོ་ཡིན་ཙང་དེ་ལ་ཡང་སྲེད་པ་ཟེར། འདོད་ཆགས་དང་ཏོག་ཙམ་མི་འདྲ་ཟེར་མིང་བཏགས་དགོས། ཆགས་སའི་ཡུལ་དེ་ཡིན་ཙང་སྲེད་པ་ཟེར་མིང་བཏགས་དགོས། འོ་དེ་གཉིས་ད་འདོད་ཆགས་དང་སྲེད་པའི་ཁྱད་པར་རེད། འདི་ཆགས་པའི་ངོ་བོ་གཅིག་པ་ཡིན་པ་གང་ཞིག་ལ་ཆགས་སའི་ཡུལ་དེ་མ་འདྲ་བ་ཆགས་སོང་། གཅིག་དེ་འདོད་ཡོན་ལྔ་ཆགས་སོང་། གཅིག་དེ་སྙོམས་འཇུག་ཆགས་སོང་། དེའི་ཆ་ནས་འདོད་ཆགས་དང་སྲེད་པ་ཟེར་བ་རེད་ཅེས། ད་ཁྱད་པར་གཉིས་པ་དེ། ཡ་གི་ག་རེ། གང་ལ་ཡ་མ་རིག་པ་དང་ལྟ་བ་གཅིག་སོང་། ཡང་མ་གི་བ་ལ་ཡ་མ་རིག་པ་དང་ལྟ་བ་སོང་། བ། ད་འགལ་འདུ་འདི་གཟིགས་ནས་མཁས་པ་འགས་ས། ཆུ་བོ་ཞིག་ལ་སྐྱེ་རྒ་ན་འཆི་ཞིག་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞིག་བཞག་ནས། འདི་ལྟར་གཅིག་མཇུག་གཉིས་མཐུད་ཀྱི་རྒྱུན་མར་མྱོང་བའི་ཆུ་བོ་ཞིག་རྒྱུན་གྱིས་ཁྱེར་ཞེས་བྲིས་པ་ལས་ཆུ་བོ་ཞིག་ལ་འདོད་སྲེད་སོགས་བཞི་མ་བཞག་རྗེ་ཞང་སྟོན་པས། ཆུ་བོ་བཞི་པོ་གཅིག་ཏུ་འདུས་པ་ལྟ་བུའི་ཉོན་མོངས་ཤུགས་དྲག་པོར་གོ་བ་ལས་གྲངས་བཞི་ཟུར་དུ་མི་བྱེད། བྱས་ཙང་ད་འདི་ག་ཚོད་མཐོང་གི་ཡོད་རེད་བ། ངས་སྒང་ལ་མ་རིག་པ་ཞིག་དྲངས་ལྟ་བ་ཞིག་དྲངས་ཡང་བསྐྱར་འོག་ལ་མ་རིག་པ་ལྟ་བ་ཞིག་དྲངས་ན་འདི་གཉིས་གཅིག་པ་རེད། ཕར་ས། ང་ཚོ་དེ་འདྲའི་ཡ་གི་ཟློས་སྐྱོན་ད་ང་ཚོ་ཟློས་སྐྱོན་ལབ་བ། ཡ་གི་གཅིག་ལབ་མ་གི་འོག་ལ་གཅིག་ལབ་ན། འདི་ཡང་བསྐྱར་ཡང་བསྐྱར་གང་ཅི་ལབ་དགོས་ལབ་དགོས་ཡ་མི་འདུག་བ། འདི་སྐྱོན་ཆགས་ཀྱི་འདུག་བ། ཟློས་པའི་སྐྱོན་ལབ་དགོས་འདི་སྐྱོན་ཆགས་ཀྱི་འདུག་བ། ད་དེ་བྱས་ཡོང་དུས་ད་ལྟ་མཁས་པ་འགའ་ཤས་ཀྱིས་ད་ལྟ་ལམ་རིམ་ལམ་གཙོ་རྣམ་གསུམ་གྱི་ཚིག་དེ་མར་འགྲེལ་བཤད་རྒྱག་ཡོང་དུས་ཤུགས་དྲག་ཆུ་བོ་བཞི་ལབ་དུས། ད་ལྟ་ང་ཚོའི་ནང་གི་ད་ལྟ་ཁ་ཚིག་ཞིག་ད་ལྟ་བཞག་བསྡད་པ་ནང་བཞིན་འདོད་པའི་ཆུ་བོ་སྲེད་པའི་ཆུ་བོ་མ་རིག་པའི་ཆུ་བོ་ལྟ་བའི་ཆུ་བོ་བཞི་དེ་མ་བཞག་པ་བྱས། ཆུ་བོ་བཞི་དེ་སྤྱིར་བཏང་སི་ཏཱ་གངྒཱ་དང་ཨ་ནི་ཕ་ས། པྲ་མ་པུ་ཏྲ་ཆུ་བོ་བཞི་དེ་བཞག་འདི་ཕྱོགས་གཅིག་ལ་མཉམ་དུ་བསྡོམས་ཤུགས་ཆེན་པོ་ཅིག་རྒྱག་པ་ཡིན་ན་ཨ་ནི་འདི་ནང་ལ་ཡོད་ཚད་ལ་མར་འཁྱེར་འགྲོ་གི་རེད། ཕྱོགས་གཅིག་ལ་མཉམ་དུ་བསྡོམས་ཤུགས་ཆེན་པོ་ཅིག་ཡོད་ཚད་ལ་འཁྱེར་འགྲོ་གི་རེད། འོ་འདི་ནང་བཞིན་བྱས་ནས་ཆུ་བོ་བཞི་འདི་ཕྱོགས་གཅིག་ལ་བསྡོམས་པ་འདི་ཉོན་མོངས་བཞག་ཉོན་མོངས་ཀྱིས་ང་ཚོ་འཁོར་བའི་ནང་ལ་ཤུགས་ཆེན་པོ་ཞིག་འཁྱེར་འགྲོ་གི་ཡོད་ཅིག་འགྲེལ་བཤད་བརྒྱབ་ཡོད། ཡང་ཆུ་བོ་བཞི་དེ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞག་ནས། རྒྱུན་གྱིས་ཁྱེར་ལབ་ཡོང་དུས་གཅིག་ནས་གཅིག་ཏུ་ཁྱེར་བ་མ་ཡིན་པར་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་རྒྱུན་ནས་དེ་རིང་མྱོང་སང་ཉིན་མྱོང་སྡུག་བསྔལ་དེ་ཡང་ནས་ཡང་དུ་མྱོང་བསྡད་ཀྱི་ཡོད་ད་རྒྱུན་གྱིས་ཁྱེར། འོ་འགྲེལ་བཤད་དེ་ལམ་གཙོ་རྣམ་གསུམ་འགྲེལ་བཤད་དེ་འདྲ་བརྒྱབ་བསྡད་མཁན་ཡོད། དེ་ནས་མང་ང་དེ་གིས་ཆུ་བོ་བཞི་དེ་ལ་འདོད་པའི་ཆུ་བོ་སྲེད་པའི་ཆུ་བོ་མ་རིག་པའི་ཆུ་བོ་བཞག་གི་ཡོད། དེ་བཞག་ཡོང་དུས། འདོད་སྲེད་ད་བ་དེ་འདོད་སྲེད་སོགས་བཞི་བཞག་པ་རྣམས་ནི་ཁས་ལེན་ཁ་གསལ་མ་མཐོང་རུང་ཞུས་དེ་ཡ་དེ། ད་ཆུ་བོ་བཞི་ལ་འདོད་པའི་ཆུ་བོ་སྲེད་པའི་ཆུ་བོ་མ་རིག་པའི་ཆུ་བོ་ལྟ་བའི་ཆུ་བོ་བཞག་མཁན་ཡོད་རེད། དེ་བཞག་མཁན་དེ་གིས་ད་དེ་མ་འགལ་འདུ་མེད་པ་དེ་ག་འདྲས་འགྲེལ་བཤད་རྒྱག་གི་ཡོད་མེད་དེ་ཁ་གསལ་པོ་མཐོང་རུང་ཞེས་པ། གཅིག་བྱས་ན་རང་རང་གི་བྱེད་ལས་མི་འདྲ་བའི་ཆ་ནས་རང་གི་བྱེད་ལས་དེ་འཁོར་བ་སྤྱིའི་ཐོག་ནས་འཁོར་བ་སྤྱིའི་སྡུག་བསྔལ་གྱི་རྒྱུ་བྱེད་སྟངས་གཅིག་བྱས། བ་གི་མ་རིག་པ་དང་བདག་འཛིན་གཉིས་དེ་ཨ་ནི་ཁ་ལོ་རང་གི་བྱེད་ལས་བདག་འཛིན་དེ་གི་བྱེད་ལས་དེ་ད། ལྕགས་ཀྱི་དྲ་བའི་ཁོངས་སུ་མ་རིག་མི་འདོད་མ་རིག་པ་དེ་མ་རིག་པའི་གི་རྨོངས་པ་ཡིན་ཙང་ ཨ་ནི་བདག་འཛིན་མངོན་དུ་ཡང་དུ་ཡང་དུ་གྱུར། འདི་མངོན་དུ་གྱུར་བ་ལ་བརྟེན་ནས་ལས་བསགས་ཨ་ནི་འཁོར་བ་ལ་སྐྱེ་བ་བྱེ་བྲག་པ་ཅིག་དེ་འདྲའི་ཕྱིར་འགྲེལ་བཤད་རྒྱག་དགོས་ཡོད་ན། ཡང་ན་གོང་གི་ལྟ་བའི་ནང་འཇིག་ལྟ་ཙམ་མ་ཡིན་པར་ལྟ་བ་ལྔ་ལ་སོགས་པའི་ལྟ་བ་སྤྱི་བྱས་མ་རིག་པ་ལ་བདག་མེད་ཕྲ་རགས་ལ་རྨོངས་པའི་མ་རིག་པ་བཞག་ཟེར་ནས་ཟེར་བསམ་བཏང་དགོས་བྱས། བྱས་ཙང་འོག་གི་མ་རིག་པ་འདི། ཨ་ན་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ལབ་ཡ་དེ་མ་རིག་པ་འདི། གཙོ་བོ་ལས་འབྲས་ལ་རྨོངས་པའི་མ་རིག་པ་འདི་ཆགས། རང་གི་ཆུ་བོ་བཞིའི་ནང་གི་མ་རིག་པ་འདི། ཨ་ནི། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་འདི་ཆགས། གཉིས་མི་འདུག་ད་གང་གི་ཆུ་བོ་བཞིའི་ནང་གི་ལྟ་བ་འདི། ད་ལྟ་བ་སྤྱི་བཏང་བཞག་ཅིག་ད་ཚུལ་ཁྲིམས་བརྟུལ་ཞུགས་བཞིན་ལྟ་བ་ལྔ་གྲངས་ཀ་བརྩི་ཡ་ཅིག་རེད། ཡང་ལྟ་བ་ངན་པ་64་དེ་འདྲ་ལྟ་བ་ངན་པ་14་དང་དེ་འདྲ་གྲངས་ཀ་བརྩི་ཡ་དེ་གས་དེ་ཡོངས་རྫོགས་ལྟ་བ་ངན་པའི་ལྟ་བ་དེ་ནང་ལ་བཞག་ད་མ་གི་འོག་གི་བདག་འཛིན་འདི་ཅིག་བདག་འཛིན་གྱི་ལྟ་བ་འདི་ད་ཁོ་འདི་གས་འཇིག་ལྟ། ད་དེ་གཉིས་ཀྱི་དབྱེ་བ་ཕྱེ་དགོས་པ། འཇིག་ལྟ་དང་བདག་འཛིན་གཉིས་དེ་ལྷག་ཡོད། འཇིག་ལྟ་དང་བདག་འཛིན། ཡང་ན་སྡོམ་བདེ་བ་ཅིག་ཞུ། ཡ་གི་ལྟ་བ་འདི། ལྟ་བ་སྤྱི་ཡོངས་འདི་བཤད། མ་གི་འོག་གི་ལྟ་བ་འདི་ལྟ་བ་བྱེ་བྲག་པ་བདག་འཛིན་ཅིག་བཤད། འཇིག་ལྟ་ཅིག་བཤད། འདི་མི་འདྲ་བ་ཡིན། འོ་དེ་འདྲས་ལབ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ག་རེ་ཡིན་ན་ཟེར་ལབ་བྱས། གང་འདྲ་ཡིན་ན་བསམ་བློ་བཏང་དགོས་ཡ་དང་ཅིག་བཞག་ཡོད་རེད། ཨ་ལས་དེ་བདག་འཛིན་དང་མ་རིག་པའི་བར་དུ་ཁྱད་པར་དེ་དེ་ན་ཤེས། ཨ་ལས་དེ་ཁྱད་པར་གསུམ་པ། རྗེ་ཞང་སྟོན་པའི་ལམ་གཙོའི་ནང་ལ་ག་རེ་གསུངས་བཞག་ན། སྐབས་དེར་བདག་འཛིན་མ་རིག་པར་བཞེད་ཀྱང་། སོ་སོར་གསུངས་པ་ལ་དོགས་པ་བྱེད་རྒྱུ་མེད་པས། མ་རིག་པ་དང་བདག་འཛིན་གྱི་ཁྱད་པར་སུས་ཁས་མི་ལེན་པའི་ཕྱིར་རོ། ད་ཁོས་དཔེ་ཆ་གདན་ས་སྒང་ལ་དཔེ་ཆ་ཁྲིད་པ་ནས་ཆགས་འགྲོ་འདུག་ད། དེས་ན་འདིར་མ་རིག་པ་ལ་མ་རིག་པ་ལས་འབྲས་ལ་རྨོངས་པའི་མ་རིག་པ་ལ་བྱའོ་ཞེས། རྗེ་ཉིད་ཀྱིས་བླང་དོར་གནས་ལ་མ་རིག་འཐུག་པོས་བསྒྲིབས་ཞེས་གསུངས་པ་བདག་འཛིན་འཁོར་ས་ཡིན་མོད་ཀྱང་བླང་དོར་ལ་རྨོངས་པའི་དབང་གིས་བདེ་བ་བདེ་བའི་བདེ་བ་སྡུག་བསྔལ་རྒྱུ་འབའ་ཞིག་བརྗོད་པས་རྟག་ཏུ་སྡུག་བསྔལ་བ་ཡིན་པའི་ཕྱིར་རོ་ཞེས་གསུངས། གཅིག་བྱས། ད་ཁྱེད་ཆོས་རྗེ་ངག་དབང་བསྟན་དར་གྱིས་བསྟན་དར་བས་སྐབས་འདིར་བདག་འཛིན་དང་མ་རིག་པ་གཉིས་སོ་སོར་བཤད་པ་དགོས་པ་ནི། འཇིག་ལྟ་ཡི་བདག་ཡོད་པར་འཛིན་པ་ནི་རང་སྟོབས་ཀྱིས་མ་ཡིན་པར་གྲོགས་མ་རིག་པའི་སྟོབས་ཀྱིས་རྨོངས་པ་ཡིན་ཚུལ་ཤེས་པར་བྱའོ་ཞེས་བྱས། འོ་ད་འདི། ད་གཙོ་བོ་གང་འདི་ནང་ལས་ཁྱད་པར་གསུམ་པ་དེ་བདག་འཛིན་དང་མ་རིག་པ་བར་དུ་ཁྱད་པར་ག་རེ་ཡོད་མེད་དེ་གསུང་གི་འདུག་བ། བདག་འཛིན་དང་མ་རིག་པ་བར་དུ་ཁྱད་པར་ཁ་ཁ་གསུང་དགོས་ཡོད་པ་རེད། ད་གྲུབ་མཐའ་གཞི་བཞག་བྱས་གྲུབ་མཐའི་སྐད་ཆ་བཤད་པ་ཡིན་ན་བདག་འཛིན་དང་མ་རིག་པ་ཁ་ཁ་ཡིན་གསུང་མཁན་མ་གི་བྱེ་བྲག་སྨྲ་བའི་གྲུབ་མཐའ་འཇུག་ཡོད་རེད། ད་ཡ་གྲུབ་མཐའ་མཐོ་པོ་སླེབས་ཡོང་དུས་བདག་འཛིན་དང་མ་རིག་པ་ཁ་ཁ་རྩ་བ་ཉིད་ནས་མེད་གཅིག་རེད། ད་ང་ཚོའི་ལམ་གཙོ་རྣམ་གསུམ་དེ་གྲུབ་མཐའ་མཐོ་པོའི་གི་སྐད་ཆ་བཤད་ཀྱི་ཡོད་རེད། གྲུབ་མཐའ་མཐོ་པོའི་སྐྱབས་གནས་རྣམ་གཉིས་དེ་གཅིག་ཡིན་དགོས་ཤེས་ཀྱི་རེད། བདག་འཛིན་དང་མ་རིག་པ། བདག་འཛིན་དང་མ་རིག་པ་གཅིག་ཡིན་ན་ཁ་ཁ་གསུང་དགོས་རེད། འདི་ག་ཅིག་གསུང་ལ་དེ་ལན་དོགས་པ་མ་དྲི་བ་མ་སླེབས་རང་སླེབས་རེད་ལ་ལན་མ་རྒྱབ་པ་རེད། གང་ཡིན་ཟེར་ན་གྲུབ་མཐའ་མཐོ་པོ་སླེབས་ཡོང་དུས་བདག་འཛིན་དང་མ་རིག་པ་གཅིག་པ་རེད། ཨ་ནི་ཁ་ཁ་ཅིག་གསུང་ལ་དེ་དྲི་བ་དེ་མ་སླེབས་རང་སླེབས། ད་དེ་ལ་ལན་མ་རྒྱབ་པ་རེད། བྱས་ཙང་ལན་རྒྱབ་ཡོང་དུས་འོག་གི་མ་རིག་པ་དེ་ལས་འབྲས་ལ་རྨོངས་པའི་མ་རིག་པ་བྱས། གང་གི་མ་རིག་པ་དེ་སྤྱི་བཏང་གི་མ་རིག་པའམ་དེ་ཁོ་ན་ཉིད་རེད། ཡང་ན་ལས་འབྲས་དང་དེ་ཁོ་ན་ཉིད་ཀྱི་མ་རིག་པ་གཉིས་ཀ་ཡང་ན་དེ་ཁོ་ན་ཉིད་རེད། འོག་གི་ད་གིན་ཞུས་པ་ནང་བཞིན་འོག་གི་ལྟ་བ་དེ་ལྟ་བ་བྱེ་བྲག་པ་དེ་བྱས། གང་གི་ལྟ་བ་དེ་ལྟ་བ་བྱེ་བྲག་པ་བྱས། འོ་དེ་འདྲའི་གི་ཐོག་ནས་ཨ་ནི་དབྱེ་བ་ཕྱེ་ན་གང་འོ་ཟེར་གི། ཨོ་ད་སོ་ག་ཚོད་ཅིག་རྒྱབ་ཐུབ་ཅིག་བལྟ་འོ་ང་ཚོ། དྲི་བ་ཡོད་ན་ཁྱེད་རང་ཚོ། ཨ་ལས་བགོ་བཤའ་འགྲོ་ཚར་དོ། ད་དེ་བྱེད་དུས་ད་ངས་དེ་མ་བང་ཕྱིན་བྱེད་ཀྱིན་ད་དེ་ཞུ། དང་པོ་དེ་ཚུལ་ཁྲིམས་ལ་མཐོང་གི་འདུག་ཚུལ་ཁྲིམས་དེའི་ཐོག་ལ་ཡ་དྲི་བ་ཡོད་པ་དང་མགོ་ཚོས་པ་ག་ཚོད་བྱུང་བ་དང་མགོ་མ་ཚོས་པ་ག་ཚོད་བྱུང་བ་ཅིག་ག་ཚོད་བྱུང་བ་ན། ལགས་ལགས། དྲི་བ་མེད་ཙང་ཧ་གོ་མི་འདུག་ཟེར་བ་ལ་དྲི་བ་དགེ་བཤེས་ལགས་གསུང་དུས་ཚང་མ་ཕྱེད་ཀ་མགོ་ཚོས་མཁན་འདུག་ཕྱེད་ཀ་མ་ཚོས་མཁན་འདུག་དེ་དངོས་གནས་ཅིག་ཏུ་དྲང་པོ་བཤད་ན་ཚོས་ཡོད་ས་མ་རེད། དྲི་བ་ལེན་མི་འདུག་ཕྱེད་ཀ་མགོ་ཚོས་པ་དེ་ད་ག་ལ་མ་བརྗེད་པ་བྱས། འདི་ག་ལ་བསམ་བློ་ཡང་བསྐྱར་བཏང་། ཚོགས་པ་གཉིས་གསུམ། དགོངས་པ་ཡང་བསྐྱར་བཞེས་ཨ། ཨ་ནི་ཁོ་མ་བྱེད་པ་བྱས། ཨ་ནི་རྗེས་མ་འདི་ག་སྣོན་པ་རྒྱག་ག་འགྲོ་དེ་འདྲའི་རོགས་ཞེ་དྲག་ཡོད། ཨ་ནི་གི། ལགས་ལགས་སོ། ཨ་ནི་འདི་གཉིས་པ་དེ་ལ་ཡ་ཀརྨ་བཀྲ་ཤིས་ལགས་ཕེབས་འདུག་ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ང་འདི་གཅིག་བཀའ་འདྲི་ཞུ་དགོས་ན་བསམ་སོང་། ད་ལྟ་ང་ཚོའི་དགེ་བཤེས་ལགས་མར་ཁྲིད་གནང་ཡས་འདི་ལ་འདི། ད་ཡང་ཚིག་གོ་བྱས། ལམ་གཙོའི་ནང་གི་ཚིག་རེད་པས། ཨོ་ལགས་འོང་དགེ་བཤེས་ལགས། ད་ལྟའི་འདི། ཤུགས་དྲག་ཆུང་ཞིག་ནི་མ་རེད། ཨོ་ལགས་རེད་དགེ་བཤེས་ལགས། ངས་ད་ལྟའི་བལྟས་ཡོད་ཡང་ལགས་ད་ལྟ་རང་ཨ་ལས་འོ་བསྡད་འདུག་འདི་ད་ལྟ། མ་རིག་འཁྲུལ་འཁོར་དེ་ལ་ཟད་མེད་འཕེལ་བ་མེད་ཟེར་ནས་འདུག་ག་ལགས། ལགས་ལགས། འདི་དང་ད་ལྟ་ཡང་རྟག་ཏུ་ངུའི་ལེའུ་ནང་ལ་ཡང་སྐྱེ་བ་དང་འགག་པར་སྣང་བའི་ཚུལ། པི་ཝང་གི་སྒྲ་ཡིས་དེ་བསྙད་པའི་ཕྱིར་ཟེར་ནས་ཅིག་ལེའུ་ཅིག་འདུག་ག་ལགས། ལགས་ལགས། འདི་ནང་ལ་ད་ལྟ་འདི་འདྲས་ཤིག་འདུག་ལགས། ད་ལྟ་པི་ཝང་གི་སྒྲ་དེ་སྙན་པོ་རེད་ཟེར། ཨ་ནི་འདི་ནས་མར་ཡོང་བྱས། མཁས་པའི་ཁོག་པ་འཇུས་དང་ལག་པ་གཞུ། འདི་དག་གང་ལས་འོང་ཞེས་བརྟགས་པ་ན། རེ་རེ་ལས་མིན་ཚོགས་ལའང་མིན་ཏེ། སྒྲ་འདི་གང་ལའང་མི་གནས་ངོ་བོ་སྟོང་། འདི་གཉིས་དོན་དག་འདྲ་པོ་འདྲ་པོ་འདྲ་པོ་ཟེར་ཚེ་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད་མེད་ན། གཅིག་པ་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་མ་རིག་འཁྲུལ་འཁོར་འདི་ལ་ཟད་པ་འཕེལ་བ་མེད་ཞུས་ཏེ་གཙོ་བོ་ཀུན་རྫོབ་ཀྱི་ཆ་ནས་ཞུས་བསྡད་ཡོད་རེད། ཀུན་རྫོབ་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་ཀྱི་ཆ་ནས་ཞུས་བསྡད་ཡོད་རེད། ད་ལྟ་པི་ཝང་གི་རྒྱུད་འདི། པི་ཝང་གི་རྒྱུད་འདི་མར་ཞིབ་འཇུག་བྱེད་དུས་རྙེད་ཡ་མི་འདུག་ད་ལྟ་ཁྱེད་རང་གི་རྟག་ཏུ་ངུའི་ལེའུ་འདི་ནང་ལ་གསུང་ཡ་དེ་པི་ཝང་གི་རྒྱུད་འདི་སྙན་པོ་འདུག་སྟེ་མར་སྒྲ་ག་ནས་བྱུང་གི་འདུག་ངའི་ཨམ་ཅོག་ནས་བྱུང་གི་འདུག་ག་ནས་བྱུང་གི་འདུག་ཐག་པ་ནས་བྱུང་གི་འདུག་ཞིབ་འཇུག་བྱེད་དུས་རྙེད་ཡ་མི་འདུག་ཞེས་དེ་གཙོ་བོ་དོན་དམ་གྱི་ཞིབ་འཇུག་བྱེད་ཀྱི་ཡོད། དོན་དམ་བདེན་པའི་ཞིབ་འཇུག་བྱེད་ཀྱི་ཡོད། ད་དོན་དམ་གྱི་ཆ་ནས་མེད་གསུངས་འདུག་ད་ལྟ་མ་རིག་འཁྲུལ་འཁོར་འདི་ལ་ཟད་པ་འཕེལ་མེད་ན་ཀུན་རྫོབ་ཀྱི་ཆ་ནས་ང་ཚོ་འཁོར་བ་ལ་སྐྱེ་བ་ལེན་ཡ་དང་ལེན་ས་དེ་ཡིན། དེ་འདྲ་འདྲ་བོ་ཅིག་མི་ཁ། གསལ་པོ་རེ་བྱུང་ཟེར། ལགས་སོ་དགེ་ལགས། ད་ངས་འདི་ཁྲག་གོ་མ་གོ་ནས་ཆགས་སོང་། ཨ་ལས་ཁྲག་བྱུང་ཟེར། ངས་སྡུག་བཏང་མ་རེད། མ་རེད་དགེ་བཤེས་ལགས། འདི་ངེད་ཀྱི་སའུན་ཌི་གོ། འདི་གློག་ཀླད་ཀྱི་སྐད་མ་གོ་ཉན་ཆགས་སོང་། ཨ་ལས་ད་ལྟ་ཐོན་གྱི་འདུག་གོ་ད་གོ་སོང་། ལན་གོ་སོང་། ད་ནི་གོ་མ་སོང་། ཨ་ལས་ངས་ཡང་བསྐྱར་ཅིག་ཞུ་གིན་ད། ཨོ་ཤུ་ཙམ་དགེ་བཤེས་ལགས། བྱས་ཙང་མ་རིག་འཁྲུལ་འཁོར་དེ་ལ་ཟད་པ་འཕེལ་བ་མེད་གསུང་ཡ་འདི་གཙོ་བོ་ཀུན་རྫོབ་ཀྱི་ཆ་ནས་ཀུན་རྫོབ་བདེན་པའི་ཆ་ནས་ཆགས་ཡོང་དུས་ང་ཚོ་ལས་བསགས་དགོས་རེད། འཁོར་བ་ལ་སྐྱེ་བ་ལེན་དགོས་རེད། དེ་ཚོ་ཚང་མ་ཀུན་རྫོབ་ཀྱི་ཆ་ནས་དེ་འདྲ་བཤད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡ་གི་རྟག་ཏུ་ངུའི་ལེའུ་ནང་ད་ལྟ་པི་ཝང་གི་རྒྱུད་དེ་གི་ཞིབ་འཇུག་བྱེད་ཡ་དེ་སྒྲ་ག་ནས་བྱུང་བ་རེད། པི་ཝང་ནས་བྱུང་བ་རེད། ངའི་ཨམ་ཅོག་ནས་བྱུང་བ་རེད་པས། ཨ་ནི་ཐག་པ་དེ་ནས་བྱུང་བ་རེད་པས། མར་ཞིབ་འཇུག་བྱེད་ཡ་དེ་དོན་དམ་གྱི་ཞིབ་འཇུག་བྱེད་ཀྱི་ཡོད་རེད། དོན་དམ་བདེན་པའི་ཞིབ་འཇུག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་ཞིབ་འཇུག་བྱེད་སྟངས་མི་འདྲ་བ་ཆགས་ཏེ་གཅིག་དོན་དམ་གྱི་ཆ་ནས་རེད། གཅིག་ཀུན་རྫོབ་ཀྱི་ཆ་ནས་རེད། ཨ་ལས་ལགས་སོ་དགེ་བཤེས་ལགས། ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་ཡང་དེ་ཚན་སྐད་ཆ་གཅིག་བྱས་ཡོད་ཟེར་གྱི་འདུག་ལགས། ལགས་ལགས་སོ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ད་དེ་ད་ང་རང་མགོ་མ་ཚོས་ནི་ཡིན་ས་རེད། སྤྱིར་བཏང་ངས་གང་ཟེར་ན་འདི་ཞུ་བ་བསམ་སོང་། ང་ཚོས་ཐེག་པ་ཆེན་པོ་དང་ཐེག་པ་ཆུང་བ་འདི་ཁྱད་པར་དགོས་ས། ད་སྔ་མ་དགེ་བཤེས་ལགས་འདི་གསུང་ཡས་འདི་དངོས་གནས་ང་རང་གོ་བ་ཡིན་ན་ཡང་ང་གོ་མིན་ཡང་ལ་གོ་ཡིན་ན་ཧ་གོ་མིན། འདི་གང་ཟག་གྲུ་གཟིངས་ནང་ལ་ཅ་ལག་ཚང་མ་ཆུའི་ནང་ལ་ཕར་ཆུ་ཀོ་རོ་སི་བྱེད་དུས། སྡེབ་གཅིག་ལ་ཁྱེར་འགྲོ་ན། ད་སོ་སོ་མཉམ་དུ་ལ་འགྲོ་ཡ་ཅིག་དང་ཡང་གཅིག་སོ་སོ་སྔོན་ལ་ཕྱིན་ཡང་ཅ་ལག་དེ་ལེན་ག་འགྲོ་ཡ་ཅིག་ཟེར་དུས། དེ་ཅིག་མ་ཧཱ་ཡ་ན་དང་ཧི་ན་ཡ་ན་སྐོར་རེད་ལ། འདི་མ་རེད། ཨ་ལས་ལགས་སོ། འདི་ག་འདྲ་ཞིག་དཔེ་བཞག་ནས། ཁ་སང་དཔེ་བཞག་ཡ་དེ་ག་རེ་བཞག་ན་ཐེག་པ་ཆེན་པོ་གཅིག་པུ་སྐད་ཆ་རེད། ཐེག་པ་སྤྱི་དང་ཐེག་པ་ཆུང་ཆུང་དང་ཐེག་པ་ཆུང་ངུ་གི་སྐྱེ་བ་དེ་ག་ཁྱད་པར་ག་ན་སེམས་རྒྱ་ཆེ་ཆུང་ཁྱད་པར་དེ་རེད་བ། ཐེག་པ་ཆུང་ངུ་ལབ་མཁན་དེ་རང་ཉིད་གཅིག་པུ་གི་དོན་དག་ཅིག་བསམ་བློ་བཏང་མཁན་དེ་རེད། ཐེག་པ་ཆེན་པོ་ལབ་མཁན་དེ་གཞན་སེམས་ཅན་ཐམས་ཅད་བསམ་བློ་བཏང་མཁན་དེ་འགན་འཁྱེར་མཁན་དེ་རེད། ཐེག་པ་ཆེན་པོ་ཟེར། ཐེག་པ་ལབ་ན་ང་ཚོ་འཁྱོག་པ་དེ་རེད་བ། ཅ་ལག་དུ་མ་སོང་ཅ་ལག་འཁྱོག་གི་ཡོད་ན་དེ་རེད་བ། བྱས་ཙང་སེམས་ཅན་ཐམས་ཅད་ཀྱི་འགན་དེ་འཁྱེར་ཐུབ་ཀྱི་ཡོད་ཙང་ཁོ་རང་ཐེག་པ་ཆེན་པོ་ལབ་རེད། ཨ་ནི་ཐེག་པ་ཆུང་ངུ་དེ་རང་ཉིད་གཅིག་པུ་འཁོར་བ་དང་སྡུག་བསྔལ་ལས་ཐར་ཡག་གི་བསམ་བློ་གཙོ་བོ་བཏང་གི་ཡོད་ས་རེད། ཨ་ལས་ལགས་སོ། ད་ཁ་སང་ངས་དེ་ད་དེ་མཉན་པ་ལྟ་བུ་དང་རྫིའུ་ལྟ་བུ་དང་རྒྱལ་པོ་ལྟ་བུ་དེ་ཞུས་བསྡད་ཡ་དེ་གསུམ་ཀ་ཐེག་པ་ཆེན་པོ་གི་ཐེག་ཆེན་སེམས་བསྐྱེད་སྟངས་ཀྱི་ཐོག་ནས་ཨ་ནི་ཐེག་པ་ཨེ་འདྲ་ཡོད་རེད། གསུམ་ཀ་ཐེག་པ་ཆེན་པོ་རེད། ཨ་ནི་འདི་བདུན་ཕྲག་རྗེས་མ་ད་ང་རང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་གི་ཐབས་ལམ་ག་འདྲ་ཅིག་ལ་བརྟེན་ནས་ཉམས་ལེན་བྱེད་དགོས་རེད་ལབ་ཡ་དེ་འདི་སྐོར་དེ་བདུན་ཕྲག་རྗེས་མ་ནས་ཞུ་གི་ཡིན། ཨ་ནི་འདི་ག་དེ་སླེབས་ཡོང་གི་རེད། ལགས་སོ། འདི་གང་ཟེར་ང་ཚོ་ད་ཐེག་པ་ཆེན་པོ་ཡིན་ཚེ་ད་ང་ཚོའི་བསམ་བློ་འདི་སོ་སོ་སངས་རྒྱས་འགྲོ་དུས་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སོ་སོ་མཉམ་དུ་སངས་རྒྱས་འདི་ལྟ་བ་འདི་རེད་ལགས། ང་ཚོ་ད་ཐེག་པ་ཆེན་པོའི་གི་རྩ་བ་འདི་ག་རེ་ལབ་ན་ཨ་ནི་རང་ཉིད་གཅིག་པུ་གི་བསམ་བློ་མིན་པ་བྱས། གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། གཞན་སེམས་ཅན་གྱི་སྡུག་བསྔལ་ལས་སྒྲོལ་ཡ་དང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡ་དེ་ད་ཐར་པ་གཅིག་པུ་སྐད་ཆ་མ་རེད། གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡ་གི་བསམ་བློ་ཤུགས་ཆེན་པོ་བཏང་དགོས་ཡ་ཐེག་པ་ཆེན་པོ་འདི་རེད། བྱས་ཙང་། ཨ་ནི་འདི་ང་ཚོ་ཐེག་པ་ཆེན་པོ་འདི་སངས་རྒྱས་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་སོ་སོ་མཉམ་དུ་སངས་རྒྱས་སོགས་བྱ་ཡི་དེ་བྱེད་དུས་འདི་དངོས་གནས་ཀྱི་འདི་རེད། ཡང་ད་གསོལ་བ་བརྒྱབ་དུས་གཅིག་པོ་མ་གཏོགས་སོ་སོ་སེམས་ཅན་སོ་སོ་གི་ལས་དེ་མ་ཚང་ན་སངས་རྒྱས་མཉམ་དུ་སངས་རྒྱས་མེད་རེད་བ། ད་ཞིབ་འཇུག་བྱེད་ཡོང་དུས་སེམས་ཅན་དང་སོ་སོ་མཉམ་དུ་སངས་རྒྱས་ལ་དེ་ཤེས་བྱ་ལ་མི་སྲིད་པ་འདྲ་བོ་ཞིག་རེད། ཨ་ལས་ལགས་སོ། ཤེས་བྱ་ལ་མི་སྲིད་པ་འདྲ་བོ་ཞིག་རེད། ཨ་ནི། སྨོན་ལམ་གཅིག་པོ་རྒྱག་ཡ་རེད་བ་ལ། སྨོན་ལམ་གཅིག་པོ་རྒྱག་ཡ་མ་རེད། སོ་སོ་གི་སེམས་དེ་སྟོབས་ཆེན་པོ་བཟོས་ཡ་རེད། ཨ་ལས་ལགས་སོ། ཨོ་ཁེ། སེམས་ཤུགས་ཆེན་པོ་ཡོད་བ། ད་ངས་གི་ད་དེ་ཡིན་གཅིག་ནས་ངས་བྱེད་དགོས་ལབ་ཡ་བྱེད་དགོས། ད་དོན་དག་དངོས་པོ་ག་རེ་ཡིན་ནའི་སེམས་ཅན་གྱི་དོན་དག་ད་ངས་ག་རེ་ཡིན་ནའི་བྱེད་དགོས། ང་སྔོན་ལ་སེམས་ཅན་གྱི་དོན་དག་བྱེད་དགོས་ཡོད་ལབ་ཡ་བྱེད། ད་ལྟ་ཁ་ཤས་ཀྱིས་ད་ང་ཚོའི་ད་ཉམས་ལེན་པ་ཞིག་ཉམས་ལེན་པ་ད་ང་ཚ་ལོ་རེད། ད་ཉམས་ལེན་གཙོ་བོ་གནང་མཁན་འདི་ཁོ་རང་ཚོ་གིས་མཚམས་མཚམས་སྨོན་ལམ་ག་རེ་རྒྱག་གི་ཡོད་རེད། ང་སངས་མ་རྒྱས་པར་ཤོག་ང་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་མ་སྐྱེ་བར་ཤོག་ང་དམྱལ་བ་ནང་སྐྱེ་བར་ཤོག་ལབ་སྨོན་ལམ་རྒྱག་གི་ཡོད་རེད། ཡིན་ནའི་སྨོན་ལམ་དེ་རྒྱག་པ་ནང་བཞིན་བྱས་ཁོ་རང་དམྱལ་བ་ནང་སྐྱེ་གི་ཡོད་རེད་ལབ་ན་སྐྱེ་ཡོད་མ་རེད། ད་ལྟ་སྨོན་ལམ་དེ་སྟོབས་ཆེ་དྲགས་པ་དང་སེམས་ཤུགས་ཤུགས་ཆེ་དྲགས་པ། བྱས་ཙང་ད་ལྟ་སེམས་ཅན་ཐམས་ཅད་ལ་ང་རང་ཚོ་མཉམ་དུ་སངས་རྒྱས་ཡིན་ལབ་ཡ་དང་ཡང་ན་སེམས་ཅན་ཐམས་ཅད་སྔོན་ལ་སངས་རྒྱས་ཤིག་དེའི་རྗེས་ལ་ང་རང་སངས་རྒྱས་ཡིན་ལབ་ཡ་དེ་ཤེས་བྱ་ལ་མི་སྲིད་པ་འདྲ་པོ་རེད་དེ། སེམས་སྟོབས་ཆེན་པོ་བཟོ་ཡ་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཀྱི་ཡོད་ཙང་དེ་འདྲའི་སེམས་སྐྱེ་མཁན་ཡོད་རེད། ཨ་ལས་ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་དེའི་རྗེས་ལ་ཡ་ཨ་ནི་ནོར་ཁང་ལ་དྲི་བ་ཡོད་ན། མེད་དགེ་བཤེས་ལགས། ཐུགས་རྗེ་ཆེ། ད་དྲི་བ་ཡོད་ན་མེད་ན་འདི་ཚར་སོང་ན་པི་རེ་ཛེན་ཊེ་ཤན་གྲ་སྒྲིག་བྱེད་པ་ལ། ཡ་ཡ། ཨ་ནི་པ་སུ་ལ་གཏོང་འདུག་པ་སུ་ལ་དྲི་བ་ཡོད་ན། པ་སུ་ལ་ལ་གོ་གི་འདུག་ཞིག་ལགས་ཀྱིས་ག་ཟེར་བའི་སེམས་ཀྱི་རྒྱུན་ཨ་ནི་སེམས་ཀྱི་བྱེད་ཀྱི་ཡོད་རེད་གསུངས་པ་རེད་བ། ཨ་ནི་ག་རེ་ལུས་རེད་ག་ད་གཞན་པ་ང་རང་ཚོ་ལུས་ཀྱི་རྒྱུ་དེ་ཨ་ནི་ཨ་ནི་དཔེ་ང་དེ་ལས་མེད་ཕན་ཕ་མ་གཅིག་གི་སྤུ་གུ་དང་དེ་དཔེ་བཞག་ན་ཟ་རིན་པོ་ཆེ་ལགས་ཀྱིས། ལགས་ལགས་ལགས་ལགས། ང་ཚོ་སྨན་ཁང་འདྲ་པོ་དེ་འདྲ་ལ་ཡིན་ན། མི་ཕ་མ་དེ་འདྲ་ལ་ཨ་ནི་ན་ཚ་དེ་འདྲ་ཁྲག་ཤེད་ཀྱི་ན་ཚ་དང་སྙིང་གི་ན་ཚ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ལ་ཨེ་འདྲ་ཡོང་ཡས་ཀྱི་དེ་ཅན་སི་མང་པོ་ཡོད་རེད་ཟེར་གྱི་འདུག་ཨ། ལགས་ལགས། འདི་འབྲེལ་བ་ག་ཡོད་ན། འདི་ང་ཚོའི་ལུས་པོའི་ཆ་ནས་འབྲེལ་བ་ཐུག་ཡོད་རེད་བ། ད་ཕ་མའི་ཁུ་ཁྲག་གཉིས་ཚུར་བསྡོམས་པ་ལ་བརྟེན་ནས་ང་རང་ཚོའི་གཟུགས་པོ་དང་རུས་ཁོག་དང་ང་ཚོའི་རུས་ཁོག་དང་ཁྲག་དང་ཤ་དེ་གས་དེ་ཕ་མའི་ཁུ་ཁྲག་གཉིས་བསྡོམས་པ་ཙམ་བྱུང་གི་ཡོད་དུས། ཕ་མའི་ཁུ་ཁྲག་གཉིས་དེ་ལ་ཡང་ཅིག་ན་ཚ་གི་སླེབས་པ་ཡིན་ན་དེའི་རྐྱེན་དེ་གི་ཕྲུ་གུ་ཡོང་ཡ་དེ་ཚོ་ལུས་པོའི་ཆ་ནས་ཡོང་གི་ཡོད་རེད། བྱས་ཙང་ད་ལྟ་སེམས་ཀྱི་ཆ་ནས་ཡོང་མ་ཡོང་ལ་དེ་ད་ཕ་མ་རིག་པ་བཟང་པོ་ཡོད་ན་སྤུ་གུ་རིག་པ་བཟང་པོ་ཡོད་དགོས་ཡ། ཕ་མ་སློབ་སྦྱོང་ཆེན་པོ་ཡོད་ན་སྤུ་གུ་སློབ་སྦྱོང་ཆེན་པོ་ཡོད་དགོས་ཡ། ཕ་མ་དྲན་པ་བརྟན་པོ་ཡོད་ན་སྤུ་གུ་དྲན་པ་བརྟན་པོ་ཡོད་དགོས་ཡ། དེ་འདྲའི་གི་ཆ་ནས་བསམ་བློ་བཏང་ཡོང་དུས། འདི་ཏག་ཏག་ཅིག་རེད་ཀྱི་འདུག་ན་ད་སེམས་ཀྱི་ཆ་ནས་འགྲོ་གི་ཡོད་རེད། འདི་ང་ཚོ་ཏག་ཏག་ཅིག་རེད་ཀྱི་འདུག་ན་སེམས་རྒྱུད་གཅིག་པོ་མ་རེད་ཟེར། ཨ་ནི་ཁ་ཤས་ཕ་མ་ལ་སེམས་ཀྱི་ན་ཚ་ཡོད་པ་ཡིན་ན་ཨ་ནི་སྤུ་གུ་དེ་ལ་སེམས་ཀྱི་ན་ཚ་ཡོད་རྒྱུ་དེ་འདྲ་ཡོང་གི་ཡོད་རེད། དེ་ག་འདྲ་ཡིན་ན། ཕ་མ་ལ་ད་ཕྱི་རྒྱལ་ཁོ་རང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས་ང་ཚོ་དེ་ཁས་ལེན་ཁག་པོ་འདུག་ཕ་མ་ལ་སེམས་ཀྱི་ན་ཚ་ཆགས་ནས་ སྤུ་གུ་ལ་སེམས་ཀྱི་ན་ཚ་ཆགས་ལབ་ཡ་དེ་ཁོར་ཡུག་གི་ཐོག་ནས། ཕ་མ་སེམས་ཀྱི་ན་ཚ་ཡོད་མཁན་ཅིག་མཉམ་དུ་བསྡད་པ་ཡིན་ན། ཁོ་རང་སེམས་ཀྱི་ན་ཚ་དེ་གི་སྤྱོད་པ་སྟོན་སྟངས་དང་རྣམ་འགྱུར་སྟོན་སྟངས་དང་དེའི་ཐོག་ནས་སྤུ་གུ་ལྟ་བྱས། སྤུ་གུས་ལྟ་བྱས། ཨ་ནི་སྤུ་གུའི་སེམས་པ་མ་སྐྱིད་པོ་ཆགས་ནས་ཨ་ནི་སེམས་ཀྱི་ན་ཚ་སླེབས་བསྡད་དེ་འདྲའི་ཡོད་རྒྱུ་རེད་མ་གཏོགས། ཡང་གཅིག་ནས་ཁོ་ཚོ་འདིའི་འགྲེལ་བཤད་རྒྱག་ཡོད་རེད། སེམས་ཀྱི་ན་ཚ་སླེབས་ལབ་དེ་སེམས་འདི་ཁོང་ཚོས་ཀླད་པའི་རྫས་ཀྱི་འགྲེལ་བཤད་རྒྱག་ཡོད་རེད། ཀླད་པའི་རྫས་ཀྱི་འགྲེལ་བཤད་རྒྱག་པ་ཡིན་ན་ཀླད་པའི་རྫས་ཀྱི་ན་ཚ་དེ་ཕར་ཚུར་གཅིག་གཅིག་ལ་ཡོང་སྲིད་ཀྱི་རེད། ཡིན་ནའི་ང་ཚོའི་སེམས་ཀྱི་ན་ཚ་ལབ་ཡ་དེ་གཙོ་བོ་depression དང་ད་ག་ལབ་དགོས་disappointed ལབ་དགོས། ད་ང་ཚོ་དེ་སེམས་ཀྱི་ན་ཚ་ལབ་ཡ་དེ་སེམས་པ་མ་སྐྱིད་པ་དང་ཨ་ནི་ཅིག་སེམས་རྨོངས་པ་དང་དེ་འདྲའི་རིགས་དེ་བརྩི་གི་ཡོད་རེད་བ། བྱས་ཙང་སེམས་མ་སྐྱིད་པ་དང་སེམས་རྨོངས་པ་དེ་ཁོ་རང་རང་གི་ཐབས་ལམ་གྱི་ཐོག་ནས་ཡོང་གི་རེད་མ་གཏོགས་ཕ་མ་ཚོ་ནས་ཡོང་བ་དེ་འདྲའི་ད་ལྟ་ད་མ་རེད་ལབ་ཐུབ་ཡོད་མ་རེད་ལབ་ཐུབ་ཡོད་མ་རེད། ནང་པའི་གཞུང་ནས་དེ་མ་རེད། ཡིན་ནའི་ད་ལྟ་ཐག་གཅོད་གཙང་མ་མ་བྱས་བར་དུ་དེ་ཞུ་ཐུབ་ཡོད་མ་རེད། ཡིན་ནའི་རིག་པ་བཏང་བྱས་བསམ་བློ་བཏང་ཡ་ཡོད་པའི་གཞི་རྩ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། མ་གཞི་སེམས་ཀྱི་ན་ཚ་འདྲ་བོ་དེ་འདྲས་ད་སྣ་ཁ་འདྲ་མ་འདྲ་མང་པོ་ཡོད་ཙང་ཨ་ནི་ནང་པ་སངས་རྒྱས་པའི་ཐོག་ནས་ཨ་ནི་ཆོས་བྱས་པ་ཡིན་ན་ཁོ་དྲག་ཡས་ཀྱི་དེ་ཡོད་རེད་བ། འོ་ད་ང་རང་ཚོ་གི་སེམས་ཀྱི་ན་ཚ་དེ་གི་གཙོ་བོ་ག་རེ་ཁས་ལེན་དགོས་ལབ་ན་ཉོན་མོངས་དེ་གི་དེ་སེམས་ཀྱི་ན་ཚའི་ཁོངས་བརྩི་གི་ཡོད་རེད། ཉོན་མོངས་ལ་བརྟེན་ནས་སེམས་ལ་དཀའ་ངལ་བྱུང་བསྡད་པ་དེ་གི་སེམས་ཀྱི་ན་ཚའི་ཁོངས་བརྩི་གི་ཡོད་རེད། འོ་དེ་དཔེར་ན་ང་ཚོས་ཨེ་ཤེ་ཡ་ངོས་ཕྱོགས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་རེད། དཔེར་ན་སེམས་སྡུག་ཤུགས་ཆེན་པོ་ཡོད་མཁན་མི་དེ་ཨེམ་ཆི་སྟོན་དགོས་ཡ་ན་ཚའི་ཁོངས་བརྩི་གི་མ་རེད་བ། ང་ཚོས་སེམས་སྡུག་ཤུགས་ཆེན་པོ་ཡོད་མཁན་མི་དེ་ཁོ་སེམས་སྡུག་དེ་རྒྱུ་ག་རེ་ལ་བརྟེན་ནས་བྱུང་འདུག་ཅིག་ཚོང་ལམ་འགྲོ་མ་བྱུང་ནས་བྱུང་འདུག་ནང་ཆ་ཁ་ཆ་ན་རེ་བྱུང་འདུག་དེ་གས་དེ་ཞིབ་འཇུག་བྱས་ནས་གསོ་ཐབས་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོས་psychology དེ་འདྲའི་ཨེམ་ཆི་དེ་འདྲའི་བསྟེན་དེ་འདྲའི་ལུགས་སྲོལ་མེད་བ། བྱས་ཙང་ད་ལྟ་ཁོ་རང་ཚོས་ཀྱི་psychology ཨེམ་ཆི་བསྟེན་དགོས་ཡ་ཅིག་བཟོས་ཡོང་དུས་གཅིག་ནས་ཚོང་ཡིན་འགྲོ། གཉིས་ནས་ད་འདི་ཁོ་རང་ཚོའི་ན་ཚའི་ཁོངས་བརྩི་གི་ཡོད་རེད། ང་ཚོ་ཆོས་ཀྱི་ན་ཚའི་ཁོངས་བྱས་ན་ཉོན་མོངས་ཡོད་ཚར་བའི་ཤུལ་ལ་ཉོན་མོངས་རིགས་འགྱུར་བ་གང་ཚང་མ། ཁོང་ཁྲོ་ཡོད་ན་ན་ཚ་རེད། འདོད་ཆགས་ཡོད་ན་ན་ཚ་རེད། དེ་ན་ཚ་དེ་ང་ཚོ་སྤྱིར་བཏང་འཇིག་རྟེན་ལ་ངོས་འཛིན་བྱེད་ཡ་ན་ཚ་དེ་ཁ་ཁ་རེད་བ། སེམས་ཀྱི་ན་ཚ་དེ་ཁ་ཁ་རེད། བྱེད་དུས་གཙོ་བོ་ཉོན་མོངས་དང་ཉོན་མོངས་ལ་བརྟེན་ནས་བྱུང་བའི་སེམས་སྡུག་དེ་གའི་དེ་སེམས་ཀྱི་ན་ཚའི་ཁོངས་ཆགས་ཀྱི་ཡོད་རེད། འདི་དང་གཅིག་བྱས་ན་ངེད་ཀྱི་སེམས་ཀྱི་རྒྱུ་སེམས་ཡིན་དགོས་རེད། ལུས་ཀྱི་རྒྱུ་ལུས་ཡིན་དགོས་རེད། ནང་པ་སངས་རྒྱས་པའི་གཞུང་ནས་བཤད་བསྡད་དེ་གི་རྒྱུ་མཚན་གཅིག་འདི་ག་ལབ་ན། མེ་ཏོག་སྐྱེ་དགོས་ཀྱི་ཡོད་ན་མེ་ཏོག་སོན་བཏབ་དགོས་ཀྱི་འདུག་བ། གྲོ་སྐྱེ་དགོས་ཡོད་ན་གྲོ་སོན་བཏབ་དགོས་ཀྱི་འདུག་བ། འབྲས་སྐྱེ་དགོས་ཡོད་ན་འབྲས་སོན་བཏབ་དགོས་ཀྱི་འདུག་བ། དེ་མ་གཏོགས་ཀུ་ཤུ་སྐྱེ་དགོས་ཡོད་ན་ཀུ་ཤུ་སོན་བཏབ་དགོས་ཀྱི་འདུག་བ། འབྲས་བཏབ་ནས་ཀུ་ཤུ་སྐྱེ་ཡ་མི་འདུག་ཀུ་ཤུ་བཏབ་ནས་འབྲས་སྐྱེ་ཡ་མི་འདུག་འོ་འདི་སོ་སོ་སོའི་རྒྱུ་དེ་རིགས་ངེས་པ་རེད། དེ་འདྲའི་ནང་བཞིན་གྱི་སེམས་དེ་དེ་འདྲ་ངེས་པ་རེད་ཟེར་གྱི་ཡོད། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ། ཨ་ནི་འདིའི་རྗེས་ལ་ཡ་བསྟན་སྒྲོལ་དཀར་ལགས་ཁོང་འདུག་ཨ་ནི་དྲི་བ་ཡོད་ན། ནས་ག་ནས། ལགས་ལགས། ནས་ག་ར། ལགས་ལགས་སོ། ནས་འདི་རྗེས་ལ་ཡ་བསྟན་འཛིན་ཆོས་སྐྱིད་ལགས་འབྱོར་ཡོད་ན། ཨོ་དེ། དེ་ར། ཨོ། གསུངས་དང་། ལགས། དྲི་བ་ཡོད་རེད། ལགས། ད་གི་སེམས་ཅན་དང་ག་ས་ཐ་མ་མེད་ཞུས་ཞུ་བ། ལགས་ལགས་ལགས། ད་ངེད་ཀྱི་ཚན་རིག་ནང་ལ་ཁོ་ལོན་མང་པོ་བཟོ་གི་ཡོད་རེད་བ། ལགས། ཁོ་ལོན་མང་པོ་བཟོས་ན་ད་དེ་ཚོ་ཡང་ཁོ་ལོན་སེམས་ཅན་གཅིག་གིས་སེམས་ཅན་གཉིས་གསུམ་རྒྱབ་ལ་ད་གསར་པ་བཟོ་གི་ཡོད་རེད་བ། ད་དེ་ཚོ་ཡང་སེམས་ཅན་ད་མ་བརྩི་དགོས་རེད་མ་བརྩི་དགོས་རེད། ངས་འོན་ཏེ་ཆོས་ཤིག་དགོས། ད་ང་ཚོས་དཔེར་ན་འདི་རུ་ར་དང་ལུག་དེ་འདྲས་འདི་བཟོ་ཡ་དེ་ག་བཤད་ཀྱི་ཡོད་རེད་བ། སེམས་ཅན་དེ་འདྲས། འོ་དེ་སེམས་ཅན་ཆགས་སོང་ན་ཁོ་སེམས་ཅན་ཁོངས་བརྩི་དགོས་རེད། ཡིན་ནའི་དེ་ལ་ཡ་ང་ཚོས་དཔེར་ན་ཕ་མ་གཉིས་ཀྱི་ཁུ་ཁྲག་གང་རུང་ཅིག་དགོས་ཀྱི་འདུག་བ། དཔེར་ན་ར་བཟོ་དགོས་ན་ར་གི་ཁོ་རང་དང་པོ་རང་དངོས་གནས་ཁོ་རང་གི་སྤུ་གུ་ཆ་ཚང་གི་རྒྱུ་ཆ་རྫས་དེ་ཆ་ཚང་ཅིག་དགོས་ཀྱི་རེད་བ། དང་། ཡིན་ནའི་ར་ཁོ་རང་གི་ཨ་མའི་ཁོག་པ་ནང་ལ་མ་ཆགས་པ་ཡིན་ནའི་ར་དངོས་གནས་ཆགས་ཡག་རྒྱུ་ཆ་རྫས་དེ་ཆ་ཚང་ཅིག་དགོས་ཀྱི་རེད། དེའི་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་ལ་བརྟེན་ནས་ག་རེ་ལབ་ན། འདིའི་ཕ་གི་གསོ་སྐྱོང་བྱས་ནས་ སྤུ་གུ་ཆགས་པ་ཡང་སྲིད་ཀྱི་རེད། མ་ཆགས་པ་ཡང་སྲིད་ཀྱི་རེད། བརྒྱ་ཆ་100་ཐམ་སྤུ་གུ་ཆགས་ཀྱི་རེད་ལབ་ཐུབ་མ་རེད་ཟེར་གྱི་འདུག་ཨ། འོ་འདི་ཚོ་བལྟས་ཡོང་དུས་ཕལ་ཆེར་ཁོ་འདི་རེད་ག་ས། ང་ཚོ་ནམ་རྒྱུན་སྤུ་གུ་ཆགས་ལབ་ཡ་ཅིག་ཡོད་རེད་བ། ནང་པའི་ཆོས་ནས་ཞུ་ཡོང་དུས་ཁྱད་ཆོས་གསུམ་ཅིག་ཚང་དགོས་ཀྱི་ཡོད་རེད། ཕ་མ་ཉེ་དུ་མཉམ་དུ་བྱེད་པ་གཅིག་བྱས། ཨ་ནི་དྲི་ཟ་ཉེ་བར་དུ་གནས་པ་གཅིག་བྱས། ཕ་མ་དང་ལས་འབྲས་ཀྱི་འབྲེལ་བ་ཡོད་པ། ད་འདི་གསུམ་ཚང་བ་ཡིན་ན་ལས་འབྲས་དང་འབྲེལ་བ་ཡོད་པ་བྱས། ཨ་ནི་བར་དོ་དེ་ཁོ་ཕ་གི་དང་ཐག་ཉེ་པོ་ཡོད་པ་གཅིག་བྱས། ཨ་ནི་ཕ་མ་ཉེ་པོ་བྱུང་བ་འདི་གསུམ་ཚང་བ་ཡིན་ན་ང་ཚོ་སྤུ་གུ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་བ། ད་ལྟ་ཕ་མ་ཉེ་པོ་བྱེད་པ་འདི་མ་ཚང་བ་ཡིན་ནའི་ཕ་མའི་ཁུ་ཁྲག་གཉིས་འཛོམས་པ་དེ་ཚང་དགོས་ཡོད་རེད། འདིའི་སྒང་ལ་ཨ་ནི་བར་དོ་ཉེ་བར་གནས་པ་དང་ལས་འབྲེལ་ཡོད་པ་དེ་ཆགས་ཡོང་དུས་ཕ་མའི་ཁུ་ཁྲག་དང་ལས་འབྲེལ་ཡོད་པ་ཆགས་ཡོང་དུས་ཨ་ནི་ཕ་གི་སེམས་ཅན་ཆགས་ཡ་དེ། ཁོ་གསོ་སྐྱོང་བྱེད་ས་དེ་ཨ་མའི་ཁོག་པ་ནང་གསོ་སྐྱོང་མ་བྱས་ནས་ཁོ་རྒྱུ་མཚན་རྒྱུ་རྐྱེན་གཞན་དག་དེ་གི་ཚང་བསྡད་ཡོང་དུས། སེམས་ཅན་རེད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 ་ལབ་དགོས་ཀྱི་ཡོད་རེད་དེ། སེམས་ཅན་གསར་དུ་སྐྱེ་བ་མ་རེད། ཁོ་རྫས་རྒྱུན་ཐོག་མ་ནས་བྱུང་བ་ཅིག་ཁས་ལེན་རེད་བསམ། ཨ་ནི་དྲི་བ་གཉིས་པ་བརྗོད། དེ་གི་ན་དེ་སེམས་ཀྱི་དེ་སེམས་དང་ཀླད་པ་ཟེར་ནས་གཉིས་དབྱེ་བ་གཉིས་བཅད་གནང་ཡོད་རེད་བ། སེམས་དང་ག་རེ་གསུངས་ཡིན། ན་ཚ་དང་། ང་ཚོའི་སེམས་ཀྱི་ན་ཚ་དང་ཀླད་པའི་ན་ཚ་ཟེར་ལབ་ནས། ཨ་ལས་ཨོ་ལ་ལ་ལ། ཚན་རིག་པ་དེ་ཚོ་གིས་ད་ང་ཚོ་ཀླད་པའི་ན་ཚ་ཟེར་ནས་སེམས་ཀྱི་ན་ཚ་བརྩི་གི་ཡོད་པ་རེད་བ། དཔེར་ན་ཌི་པི་རེ་ཤན་འདྲ་བོ་དང་བའི་པོ་ལར་ཌིས་ཨོར་ཌར་འདྲ་བོ་དང་དེ་ཚོ། ད་ང་ཚོ་ནང་པའི་ནང་ཆོས་ནང་ལ་ཆོས་ནང་ལ་བལྟས་ན་དེ་སེམས་ཀྱི་མ་སྐྱིད་པ། སེམས་མ་སྐྱིད་པ་ཅིག་ད་དཔེ་བཞག་ན་ཚན་རིག་པ་དེ་ཚོ་གིས་འདི་ཚོ་ཌི་པི་རེ་ཤན་དེ་ཚོ་ལ་སྨན་དང་དེ་ཟས་བྱས་ནས་འདི་མེད་ཡང་འདི་མ་མེད་པ་བཟོ་ཡ་རེད་ཟེར་བ། ད་ཡང་ཆོས་ནང་ལ་ཡང་འདི་བྱས་ན་ག་འདྲ་བྱས་ན་ཟེར། བཀའ་འདྲི་ཞུ་ཟེར། ད་ཚན་རིག་པའི་གི་ཌི་པི་རེ་ཤན་ལ་ཨ་ལས་དང་པོ་འདི་སྐད་ཆ་བཤད་ན་ར། ཚན་རིག་པའི་ཌི་པི་རེ་ཤན་ལ་སྨན་ཟོས་ནས་མེད་པ་ཆགས་ལབ་ཡ་དེ། ཏག་ཏག་ཅིག་ཆགས་ཀྱི་ཨ་ཡོད་མ་ཡོད་རེད། སྨན་ཟ་གི་ཟ་གི་ལ་ཡང་ང་ཚོ་རྩ་ལ་ཅིག་ད་འདོད་ཡིན་ནའི་དྲག་གི་མི་འདུག་ལབ་ནས་ཡོང་མཁན་མང་པོ་འདུག་ད། གཅིག་དེ། ཨ་ནི་གཅིག་འདི་རེད། གཉིས་ནས་ཚན་རིག་པའི་གི་སྨན་ཟ་ཡ་དེ་གཅིག་ལ་གནོད་གཅིག་ལ་ཕན་གཅིག་ལ་གནོད་ཡ་གི་སྐད་ཆ་བཤད་ཡ་ཡོད་རེད། ད་ཌི་པི་རེ་ཤན་དེ་ཨ་ནི་ང་ཚོའི་གི་དྲི་བ་ཅིག་ག་རེ་ཡོད་ལབ་ན། ཌི་པི་རེ་ཤན་དེ་ཀླད་པའི་གི་རྫས་ཅིག་ལ་ཡ་སྐྱོན་ཤོར་བྱས་ཁོ་རང་ན་བསྡད་པ་ཡིན་ན། ཨ་ནི་ཨོ་པ་རེ་ཤན་བྱས་རྗེས་ཀླད་པའི་རྫས་དེ་མར་བཏོན་བཞག་ན་ཨ་ནི་ཌི་པི་རེ་ཤན་མེད་པ་ཆགས་ཀྱི་རེད་བ། སྨན་ཟ་དགོས་ཀྱི་མ་རེད། དེ་འདྲའི་ང་ཚོ་ལོ་ཇིག་ལི་ང་ཚོ་བསམ་བློ་དེ་འདྲ་འཁོར་གྱི་འདུག་ཨ། ཡང་ཅིག་ག་རེ་འཁོར་གྱི་འདུག་ལབ་ན། ང་ཚོ་སེམས་ཅན་ཐམས་ཅད་ལ་སེམས་པ་བཟང་པོ་དང་བྱ་བ་ལམ་འགྲོ་ག་ལ་བྱམས་སྙིང་རྗེ་དེ་འདྲ་དགོས་ཀྱི་འདུག་བྱས་ཙང་ཡང་ཨོ་པ་རེ་ཤན་བྱས་རྗེས་བྱམས་སྙིང་རྗེ་གི་ཀླད་པ་དེ་གི་དེ་ཡར་བཅུག་ཁོང་ཁྲོའི་ཀླད་པ་དེ་གི་དེ་མར་བཏོན། འདོད་ཆགས་ཀླད་པ་དེ་གི་དེ་མར་བཏོན། དེ་འདྲ་བྱས་མི་འདུག་ཨ། གལ་སྲིད་ཨེ་འདྲ་བྱས་པ་ཡིན་ན་མི་འདི་མི་ཕྱེད་ཀ་བརླག་ག་དྲན་པ་བརླག་པའི་བཟོ་འདྲ་ཆགས་ཀྱི་རེད་ཟེར་བ། ད་འདིའི་བསམ་བློ་བཏང་ཡོང་དུས། ཁོང་ཁྲོའི་ཀླད་པ་དེ་མར་བཏོན་ནས་ཁོང་ཁྲོ་མེད་པ་བཟོ་ཡ་མེད་ཡིན་དུས་ཁོང་ཁྲོ་ཟེར་མཁན་དེ་ཀླད་པ་ད་ག་རང་མ་ཡིན་པ་ཅིག་ཡང་ཁྱེད་རང་ཚོ་སྐད་ཆ་དེ་འདྲ་གོ་མྱོང་ཡོད་ཀྱི་རེད། ཚགས་པར་ནང་ལ་ཐོན་གྱི་རེད། དེ་འདྲ་མང་པོ་ནང་ཐོན་གྱི་རེད། ཨོ་པ་རེ་ཤན་བྱེད་ཡོང་དུས་ང་ཚོས་གཤག་བཅོས་བྱེད་ཡོང་དུས། མི་དེ་གཤག་བཅོས་བྱེད་བསྡད་ཡོད་རེད་དེ། གཤག་བཅོས་བྱེད་མཁན་གྱི་མིའི་སེམས་དེ་ཕྱི་ལོགས་ཕྱིན། ཁོ་རང་གཤག་བཅོས་བྱེད་མཁན་གྱི་ཨེམ་ཆི་དང་ཁོ་རང་གཟུགས་པོ་དང་ཆ་ཚང་མཐོང་། མཇུག་གུ་གཤག་བཅོས་ཚར་ཡོང་དུས་ཨ་ནི་ཁོ་ཚུར་སྐྱོར་ཡོང་ཡ་དེ་འདྲ་ཡོད་ཟེར་གྱི་འདུག་དེ་ཡིན་དུས་ཁོ་མཐོང་མཁན་དེའི་སེམས་དེ་ཀླད་པ་དེ་མ་ཡིན་པ་གསལ་པོ་རེད་བ། ཀླད་པ་དེ་མ་ག་བལྟས་བསྡད་ཡོད་རེད་བ། ཨོ་དེ་འདྲའི་བསམ་བློ་བཏང་ཡོང་དུས། སེམས་དེ་ཏག་ཏག་ཅིག་ཀླད་པའི་རྫས་ཡིན་པ་ཨ་ཡིན་མ་ཡིན། ཌི་པི་རེ་ཤན་དེ་ཏག་ཏག་ཅིག་ཀླད་པའི་རྫས་ཨ་ཡིན་མ་ཡིན། སྨན་ཟ་ནས་ཕན་མ་ཐོགས་པ་དང་ཁོང་ཁྲོ་ཟེར་མཁན་དེ་ཏག་ཏག་ཀླད་པའི་རྫས་ཅིག་ཨ་ཡིན་མ་ཡིན། གང་ཡིན་ཟེར་ན་ཁོ་གཤག་བཅོས་བྱེད་ཡོང་དུས་དེ་འདྲའི་གི་བསམ་བློ་བཏང་ན། ད་ལྟ་ཞིབ་འཇུག་བྱས་འདུག་ཨ། ཁོ་རང་ཚོས་བཤད་པ་ནང་བཞིན་ཏག་ཏག་ཅིག་ཁས་ལེན་དགོས་ཡ་མི་འདུག་ཨ། ངས་ལན་འགོད་ཅིག་ཡང་། ད་མི་ཕར་ཕྱོགས་ཚོས་ཀྱི་སྡུག་བསྔལ་ཅིག་མྱངས་བསྡད་པའི་མཐོང་སོ་སོས་མཐོང་བ་བྱས། ད་སྡུག་བསྔལ་དེ་ཚོས་ཀྱི་དེ་ང་ཚུར་ཕྱོགས་ཕྱོགས་ནས་ད་གལ་བྱེད་མ་ཐུབ་པ་བྱས་ནས་བྱེད་དུས་ཨ་ནི་ད་དཀའ་ངལ་ཞེ་པོ་ཅིག་མཐོང་བ་བྱས་དུས་ཨ་ནི་སོ་སོ་གི་སེམས་པ་དེ་ན་ག་རེ། ད་སེམས་པ་ཕམ་པོ་ལབ་པ་རེད་ག་ལོ། གྲོགས་པོ་བྱེད་མ་ཐུབ་དུས། སེམས་པ་ཕམ་པོ། ང་སེམས་པ་ཕམ་པོ་འདྲ་བོ་བྱས་བྱས་ནས་དེ་བྱེད་དུས། ཨ་ནི་ཕར་ཕྱོགས་ཕྱོགས་དེ་ལ་ཨ་ནི་སྡུག་བསྔལ་དེ་སེལ་ཡས་ཐབས་ལ་ཨ་ནི་ད་ག་འདྲས་ར་ཅིག་བྱས་ནས་ཨ་ནི་ཡང་ཚན་རིག་གི་ཐོག་ནས་ཨ་ནི་བྱས་ན་ཡག་ག་ཡོད་རེད། ཡང་ཆོས་ཆོས་ཕྱོགས་བྱས་ནས་བྱས་ན་ཡག་ག་ཡོད་རེད། ད་ང་ཚོས་སྡུག་བསྔལ་སེལ་ཡ་ལ་ཡ་འདི་གཙོ་བོ་ད་ལུས་སེམས་གཉིས་ཀ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ཨ་ནི་ལུས་སེམས་གཉིས་ཀ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། སྤྱིར་བཏང་ནས་ཨ་ནི་ཤེས་ཡོན་མང་པོ་ཞིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། སོ་སོའི་གི་ནོ་ལེཇ་མང་པོ་ཞིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། ནོ་ལེཇ་དེ་གི་དེ་ཡིན་གཅིག་མིན་གཅིག་ནང་ཆོས་གཅིག་པུ་དགོས་མ་རེད། ཁོ་དེང་སང་འཇིག་རྟེན་གྱི་ཐོག་ནས་མི་ལ་ཁ་ཐུག་ཁ་ཐུག་ཕན་ཐོགས་པའི་གི་དཔེ་དུ་ཨེཌ་ཝའི་སི་ལམ་སྟོན་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་བ། ས་འདི་གའི་གི་ཚང་མ་སློབ་སྦྱོང་བྱེད། ནང་པའི་གཞུང་སློབ་སྦྱོང་བྱེད། འདི་གའི་ཚང་མ་སློབ་སྦྱོང་བྱེད་ནས་ཨ་ནི་ནོ་ལེཇ་དང་ལུས་སེམས་གཉིས་ཀ་བཅས་ཚང་མ་འཛོམས་པའི་གི་ཐོག་ནས་ཨ་ནི་ང་ཚོ་ག་འདྲས་བྱེད་དགོས་བྱེད་དགོས་བྱེད་ད་ཡ་རེད། ང་ཚོ་ལ་ཡང་ཁོ་ཤེས་ཡོན་འདྲ་པོ་དེ་ཏག་ཏག་མེད་པ་ཡིན་ན་དེའི་ཐོག་ནས་སློབ་ཞིག་རོགས་པ་བྱེད་མ་ཐུབ་ཡོང་གི་འདུག་སོ་སོའི་གཟུགས་པོ་མ་ལྕོགས་པ་ཡིན་ན་དེའི་ཐོག་ནས་རོགས་པ་བྱེད་མ་ཐུབ་ཡོང་གི་འདུག་སོ་སོའི་དུས་ཚོད་མ་འདང་བ་ཡིན་ན་དེའི་ཐོག་ནས་རོགས་པ་བྱེད་མ་ཐུབ་ཡོང་གི་འདུག་བ། བྱས་ཙང་འདི་གའི་དེ་ཚང་མ་འཛོམས་པའི་ཐོག་ནས་ཨ་ནི་ང་ཚོ་རོགས་པ་བྱེད་ཡ་གི་ཐབས་ཤེས་བྱེད་ཡོང་དུས། འདི་ཁྱད་པར་ཡོད་མ་རེད། ནང་ཆོས་ནས་ཡིན་ནའི་རེད། ཚན་རིག་པ་ནས་ཡིན་ནའི་རེད། ཁ་ཡོད་ལག་ཡོད་ཀྱི་ཕར་ཕྱོགས་མི་དེ་ཕན་ཐོགས་ཡ་ཅིག་བྱུང་ན་འགྲིག་གི་ཡོད་རེད། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ལགས་སོ། དྲི་བ་ཡག་པོ་འདུག་ཐུགས་རྗེ་གནང་། ཨ་ནི་ཨེ་ཙམ་འདུག་ཚེ་ཆོས་མེད་ལགས། ཚེ་ཆོས་མེད་ལགས་དྲི་བ་ཡོད་ན། ཚེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དྲི་བ་མེད། ལགས་སོ། ལགས་སོ། ཨ་ནི་ང་ཚོ་དེ་འདྲའི་ཅིག་ལ་རྫོགས་ཤག་ད་དེ་བདུན་ཕྲག་རྗེས་མ་ནས་ང་ཚོ་ད་དངོས་གཞི་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་དགོས་ཀྱི་ཡོད་ན་ཨ་ནི་ད་གཞུང་ཁག་ནས་གསུངས་བཞག་པའི་བྱང་ཆུབ་སེམས་ཉམས་སུ་ལེན་སྟངས་ཀྱི་ཐབས་ལམ་འདྲ་བོ་ད་ལྟའི་གཞུང་གོ་འདིའི་ཐོག་ལ་ཡང་མི་དེ་འདྲ་ཡོད་རེད་ཞུ་ཡ་ཡིན། འདི་ཚོ་བྱས་ན་ཨ་ནི་བསྔོ་བ་སྨོན་ལམ་བྱས་ཨ་ནི་གཞུང་ཞུ་ཡ། བྱང་ཆུབ་སེམས་ཀྱི་ངོ་བོ་ཉིད་དུ་སྐྱེས་པ་འམ་གོང་ནས་གོང་དུ་འཕེལ་བར་ཤོག་ཚེ་རིང་ཚེ་དབང་ཏིང་འཛིན་རྒྱ་མཚོ་ཡིས། སྲིད་མཐའི་བར་དུ་བདེན་པའི་ཚུལ། ཡངས་པའི་ཡུལ་གྲུ་སྤྱི་ལ་གྲོགས་བྱུང་སྟེ། འཁྲུག་རྩོད་མ་བྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་ཐོབ། ཕུན་ཚོགས་དཔལ་འབྱོར་ལེགས་པར་གྱུར་ཅིག་བྱམས་པའི་དཔལ་ཡོན་ཆེ་བའི་དེ་དག་ཀུན་གྱི་རྗེས་སུ་བདག་ལ་བྱུང་། འགྲོ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།